ད་དེ་དངོས་གནས་ད་ཁྱེད་རང་གི་ཐད་གཏོང་དེ་ནང་ལ་ངོ་མ་མང་པོ་མཐོང་སོང་། རྒན་ཁོང་གི་ཁོང་གི་ངོ་མ་དེ་ནང་བཞིན་དེ་ཐད་གཏོང་སྟེང་ལ་ཤེས་པ་དེ་དངོས་གནས་བོད་ཀྱི་ང་ཚོ་ཡིན་ན་ན་གཞོན་ཡིན་ན་འདྲ། དེང་སང་ཚང་མ་དངོས་གནས་ང་ཚོ་ང་ཡིན་ན་ང་སློབ་གྲྭ་འགྲོ་མྱོང་མེད། ཡིན་དེ་ན་ཁོང་གི་དངོས་གནས་ཤེས་དེ་ང་ཚོ་སློབ་སྦྱོང་བྱེད་བསམ་ནས་ཁོང་གི་ལམ་ལ་དེ་དངོས་གནས་འགྲོ་བསམ་ནས་སེམས་གཏིང་ནས་ཡོད། དངོས་གནས་ཡིན། ངས་ད་ལྟ་ཚེ་ང་ཚོ་བོད་ཐོབ་པ་ར་ག་རེ་ནས་ཀྱི་འབྲེལ་བ་ཅིག་བྱས་ན་ངས་ཞེ་དྲག་དེ་ཤེས་ཀྱི་མེད་དེ། ཡིན་ནའི་ང་ཚོ་ད་བོད་ཟེར་དེ་ག་འདྲ་བྱས་ཟེར་ན་འབྲོག་པ་ས་གི་ཞིང་པ་ས་གི་ཡོད་ར་ར། ཡིན་ན་ད་ངས་དེ་འདྲ་ཅིག་འབྲེལ་བ་དྲིས་ལན་ཞིག་རེ་བྱས་ན་བསམ་གྱི་འདུག་ཞིང་པ་ལ་ཡིན། ཞིང་པ་ལ་ཡིན་ད་འབྲུ་རིགས་སྣ་ལྔ་ཟེར་བ་དེང་སང་ང་ཚོ་བོད་ཀྱི་ཡུལ་དེ་ན་རྩམ་པ་ཟེར་བ་ད་འབྲུ་རིགས་སྣ་ལྔ་ང་ཚོ་ཡིན་དེ་ནི་ནང་བཞིན་དཔེ་མི་སྲིད་པའི་ཡག་པོ་རེད་དེ། ཡིན་ནའི་ད་སྤྱིར་བཏང་ཕར་བརྡ་ཁྱབ་གཏོང་ཡ་དེ་གཏོང་ཐུབ་ཀྱི་མི་འདུག་རྩམ་པ་ཟེར་བ་དེ་གལ་ཆེན་པོ་རེད་བོད་ཀྱི། ཡིན་དེ་ན་བརྡ་ཁྱབ་གཏོང་ཡ་དེ་གཏོང་ཐུབ་ཀྱི་མི་འདུག་དེ་མི་ཐུབ་པའི་རྒྱུ་མཚན་ཅིག་ད་ཚོ་ང་ཚོ་བཏང་ནོ་ལུས་ད་འབྲོག་པ་ས་གི་ཤ་མང་ཐུག་སོང་ཟེར་བ་དེ་ར། ད་ང་ཚོ་ངོ་མ་བེད་སྤྱོད་གཏོང་མ་ཐུབ་ཡིན་ན་འདྲ། ད་དུང་རིན་ཐང་ཟེར་བ་དེ་དངོས་གནས་མར་མར་ཞུ་གི་འདུག་ཡིན་ནའི་དེ་ང་དེང་སང་དར་སྤེལ་གཏོང་ཡ་དེ་དེ་འདྲའི་ཐོག་ལ་བྱས་ནས་སློབ་སྦྱོང་ཅིག་བྱས་ན་བསམ། ང་བཀའ་དྲིན་ཆེ། བྱས་ནས་ནི་དེ་ཞུ་རོགས། ཨོ་ཡ། འབྲོག་པ་ཞིང་པ་རྐྱང་རྐྱང་ལབ་ཟེར་ཁོང་གིས། ཡ་དེ་ནས་རྒན་ཁོང་ངོ་སྤྲོད་ཅིག་གནང་རོགས་ཟེར། ཁྱེད་ཚོས་མི་མང་པོ་ཅིག་གིས་ཁོང་ག་ནས་རེད། ཁོང་དེ་ལས་ཀ་ག་རེ་ལས་མཁན་རེད་ཟེར་ནས་མང་པོ་ཅིག་གིས་ཡི་གེ་རྒྱག་བསྡད་འདུག་ཡང་ངས་གོང་ནས་ད་ལྟ་གསར་པ་མང་པོ་ཅིག་སླེབས་ཤག་དེ་ནས་ཅིག་དེ་ངོ་སྤྲོད་རགས་བསྡུས་ཅིག་བྱས་པ་ཡིན་ན་ཡང་ཡག་པོ་ཡོད་ལགས་སོ། བཀའ་དྲིན་ཆེ། ད་ང་ངོ་སྤྲོད་བྱས་ན་ང་ཅང་མི་ཆེན་པོ་ཟིག་མ་རེད། དེ་གི་བོད་མོ་དཀྱུས་མ་ཟིག་རེད། ཨེ་རེད། སྤྱིར་བཏང་གི་དེ་གི་ལས་རིགས་དེ་དེ་གི་སྨན་པ་ཆུང་ཆུང་ཟིག་ཡིན། ད་ལྟ་དེ་གི་ཁྲིན་ཏུའུ་ན་ལས་ཀ་ལས་གི་ཡོད། ཞོར་ནས་དེ་གི་སི་ཁྲོན་མི་རིགས་དེ་གི་འཕྲོད་བསྟེན་ཡར་སྐུལ་ཚོགས་པ་ཚང་གི་ཚོགས་མི་ཟིག་ཡིན། ནམ་རྒྱུན་དེ་གི་བོད་ཁུལ་གི་ས་ཆ་སོ་སོ་སོང་ངས་ད་ནད་རིགས་ཀྱི་སྐོར་ནས་དེ་གི་ད་ཁྱབ་བསྒྲགས་བྱེད་གི་ཡོད། དེ་འཕྲོ་ནས་དེ་གི་ཁྲིན་ཏུའུ་ལ་ནད་པ་དེ་ཁོ་འདྲ་ཐོན་སོང་ནས་ན་ང་རང་གི་དུས་ཚོད་གི་འདང་སོང་ནས་ན་དེ་གི་རིན་མེད་གི་དེ་གི་རོགས་ཡེད་གི་ཡོད། དེ་ནས་དྲ་ལམ་སོ་སོ་ནས་ཚོགས་པ་མང་པོ་ཟིག་གི་ནད་པ་ཆ་གི་ནད་གི་དེ་གི་བརྟག་འབྲས་ལ་གསལ་བཤད་ཡེད་གི་ཡོད། ཟས་སྤྱོད་འཛེམ་ལུགས་གི་ཐོག་གི་དེ་གི་ད་ཁ་བརྡ་བྱེད་གི་ཡོད། དེ་མོ་ཟིག་ཡིན། དེ་ནས་ད་ད་རེས་འདི་དེ་གི་བོད་གི་དེ་གི་རྩམ་པ་མར་ཐུད་ཕྱུར་བ་ཆ་བཤད་སོང་རེད། ཧ་ལས་པ་སེམས་སྤྲོ་པོ་འདུག་ཆི་རེད་ཟེར་སོང་ནས་ན་དེ་རིང་ཁ་སང་དེ་གི་ངས་ཁ་སང་ཁ་ཉིན་ནས་ཡང་དེ་གི་རྩམ་པ་གི་ཕན་ནུས། ཕྱུར་བ་གི་ཕན་ནུས། ཞོ་མར་ཆ་གི་དེ་གི་ཕན་ནུས་ཆི་ཟིག་ཡོད། ངས་ངོ་མ་དྲ་ཐོག་མང་པོ་བསྒྲགས་ནས་ཡིན། དེ་ནས་ལྟ་མཁན་ཡང་མང་པོ་འདུག་ཁིར་གི་ཀློག་གྲངས་དེ་ཚོ་ཁྲི་ལར་55གི་ཡར་མར་རེད་གི་འདུག་དེ་ནས་སེམས་ནང་ནས་སྤྲོ་པོ་འདྲ་ཟིག་རེད་སོང་། རྒྱུ་མཚན་ཆི་ཟེར་སོང་ནས་ན་བོད་རང་གི་ས་ཆ་ན་ཡོད་ནི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་གི་ནོར་བུ་འདི་ཆ་ག་ཨེ་རེད། ང་ཆ་གི་དེ་གི་ཤེས་དགོས་གི། བརྩི་བཀུར་ཡེད་དགོས་གི། གཅེས་སྤྲས་ཡེད་དགོས་གི། དོ་སྣང་ཡེད་དགོས་གི། ཨ་ན་རང་གི་ས་ཆ་ན་ཡོད་ནི་ནོར་བུ་གི་རིན་པོ་ཆེ་གི་འདི་མོ་ཟ་མ་མང་ཟིག་ཡོད་གི། འདི་ཆ་ག་དེ་གི་འདི་ནུས་པ་དང་ཕན་ནུས་ཆ་མི་ཤེས་ད། གད་སྙིགས་གི་དེ་གི་ཟས་རིགས་མང་པོ་ཟིག་དེ་གི་ཟ་ཡོང་ནས་ན་སེམས་སྐྱོ་པོ་འདྲ་ཟིག་རེད། ཨེ་ན་དེ་ནས་རྩམ་པ་འདྲ་ཟིག་སོང་ཙི་གི་དེ་གི་རླུང་སྨན་ཨང་དང་པོ་ཡིན་ནི་རེད། ལུས་དེ་གི་ཟུངས་སྡུག་པོ་ཡིན་ནི། རླུང་མགོ་དེ་གི་མཐོ་ནི་འདྲ་དེ་མོ་སོང་ནས་ན་རྩམ་པ་ཟོས་ནའང་ཆོག་ནི་རེད། རྩམ་པ་གི་བྱུགས་ན་ཡང་ཆོག་ནི་རེད། ཨེ་རེད། རླུང་སྲང་ཆ་ག་མནན་ནའང་ཆོག་ནི་རེད། དེ་བཞིན་དུ་དེ་གི་ད་ཞུན་མར་བློ་རྣོ་དྲན་པ་གསལ་ཟེར། ད་གལ་ཏེ་མར་གི་ནང་གི་ཞུན་ཡིན་སོང་ནས་ན་བློ་རྣོ་པོ་ཡོད་ཀྱི་དྲན་པ་གསལ་ཡོད་ཀྱི་ཕན་ཐོགས་ཡོད་ནི་རེད། དེ་ནས་ཞོ་རྐྱང་རྐྱང་གི་ཐོག་གི་བཤད་སོང་ནས་ན་ཟ་མ་དེ་གི་འཇུ་རྒྱུ་དང་ཕོ་ཁ་ལ་དེ་གི་ཕན་ཐོགས་ཡོད་ནི་རེད། སྤྱིར་བཏང་གི་ཕོ་ཁ་ལ་ནད་ཡོད་ནི། མེ་དྲོད་ཉམས་སོང་ནི། ཕོ་ཁ་སྡུག་པོ་ཡིན་སོང་ནས་ན་ཞོ་འཐུང་དྲགས་སོང་ན་མི་ཉན་གི། ད་ང་ཆ་ཡི་དེ་གི་དྲི་ཆེན་ཟེར་ཆོག་རྩ་འགག་འགྱོ་རྒྱུ་དེ་མོ་ཡོད་གི་ན་ཟ་མ་བཞེས་མི་ཐུབ་ནི་དེ་མོ་ཡིན་སོང་ཙི་གི་ཞོ་གི་ནང་ན་དེ་གི་ད་ཨ་ཆེ་གི་དེ་གི་སྐྱུར་སྤྲིན་ཟེར། ད་རྒྱ་གི་རུས་སོན་ཅིན་ཟེར་གྱི་བཟོ་རེད། འདི་དེ་གི་ཟ་མ་བཞེས་ཐུབ་ཀྱི་ད་དེ་གི་ཕན་ཐོགས་རྒྱ་ཆེན་པོ་ཡོད་ནི་རེད། དེ་ནས་ཨ་ཆོ་གི་དེ་གི་ད་འདི་རྩམ་པ་ཡིན་ན་ཆོག་གི། ད་ཅིག་གྲོ་ཡིན་ན་ཆོག་གི། ནས་ཡིན་ན་ཆོག་གི། འདི་ཆ་གི་ནང་ན་འཚོ་བཅུད་འཛོམས་པོ་ཡོད་ནི་རེད། སྤྱིར་བཏང་གི་དེ་གི་ད་ཕྱི་རྒྱལ་ཆ་ག་འདི་ཐོག་ན་དེ་གི་ཤི་གི་དེ་གི་ཆི་ཟིག་གོ་འགྲོ་ཞིབ་འཇུག་འདྲ་ཆེན་པོ་ཡེད་ཡོད་ནི་རེད། འདི་ནང་ན་དེ་གི་འཚོ་བཅུད་འབྲུ་རིགས་སྣ་ལྔ་ཟིག་འདུག་རྒྱུ་ན་དེ་གི་འཚོ་བཅུད་གི་འདུས་ཚད་དེ་ཧ་ལས་པ་དེ་གི་མཐོན་པོ་ཡིན་དགོས་ནི་རེད། དེ་ནས་ད་ཅིག་གི་ཤ་མར་ཐུད་གསུམ་ཟེར་འདི་ཆ་ག་བཤད་མ་དགོས་པ་རེད། ད་ཡང་འདི་བསྟེན་ཐབས་གི་ཐོག་ནས་ཕན་ཐོགས་ཡོད་གི་ཟེར་བཞག་དེ་དེ་གི་ཚད་ལས་བརྒལ་མི་ཉན་གི་རེད། དེ་ལ་ཡང་དེ་གི་ཁིར་ག་སྤྱིར་བཏང་གི་དེ་གི་སྨན་སྣོག་ལོག་པར་མ་གྱུར་རེད། ད་ཡང་མིན་ན་ཉུང་སོང་ན། ཡང་མིན་ན་མང་སོང་ནི་རེད། ཡང་མིན་ན་ལོག་པའི་ལམ་མ་བབས་སོང་ནི་མ་གྱུར་རེད། ད་རྒྱུན་གཏན་གི་དེ་གི་འཚོ་བའི་ཁྲོད་གི་དེ་གི་སྤྱོད་སྟངས་ལྟར་ཡིན་སོང་ནས་ན་ཧ་ལས་པ་དེ་གི་ཨང་དང་པོ་ཡིན་དགོས་ནི་རེད། འདི་ཆ་ག་དེ་གི་ཕན་ནུས་ཟེར་ཡོད་ཀྱི་འདྲ་འདྲ། ལུས་ཁམས་ལ་ཕན་ཐོགས་ཡོད་ཀྱི་འདྲ་འདྲ། འཚོ་བཅུད་ཀྱི་ཆ་ཡོད་ཀྱི་འདྲ་འདྲ། ངེས་པར་དུ་དེ་གི་ཤེས་དགོས་གི་ན། གལ་ཏེ་དེ་གི་ད་ཅིག་འདི་འཚོ་བཅུད་ཀྱི་དེ་གི་ལྡབ་ཀྱི་ཚད་གཞི་དེ་ཚོ་ཡིན་ན་ཧ་ལས་པ་དེ་གི་མཐོན་པོ་ཡིན་ནི་རེད། དེའི་རྒྱུ་རྐྱེན་གི་བོད་རང་གི་དེ་གི་ས་ཆ་ནས་ཟ་མ་འདི་ཆ་ག་ཁྱབ་བསྒྲགས་ཡེད་དགོས་གི་ཨ་རེད། ཨ་ཆ་ག་གཞན་ལ་ངོམ་ན་ངོམ་ཆོག་ཆོག་གི་དེ་གི་ཟ་མ་རེད། ཆི་ང་རེད་ཟེར་སོང་ནས་ན་འདི་ནི་སྨན་ཡང་ཡིན་ལ་ཟས་ཡང་ཡིན་ཟེར། ད་ཨ་ཆོ་ཆི་ཟིག་གི་འགྲོ་རྒྱུན་གཏན་གི་འཚོ་བའི་ཁྲོད་གི་ནད་གཞི་ཟིག་ཡིན་སོང་ནས་ན་དེ་གི་ད་ཅིག་ཨ་ཆོ་དེ་གི་བོད་གི་ལུས་ཁམས་འདི་ཅིག་སྲ་མོ་ཡིན་གྱི་འདྲ་འདྲ། དེ་ནས་སྐྱིད་གང་ཅིའི་ཐད་ནས་དེ་གི་ད་ཁང་པ་ཧན་ཙི་ཟེར་ཚར་དུས་ད་ཧ་ལས་པ་ཅིག་ཆི་ཟེར་གོ་འགྲོ་ཚང་མའི་སེམས་གི་ནང་གི་ཅིག་ཧ་ལས་པ་མིག་དཔེ་འཇོག་ས་ཟིག་ཡིན་ནི་རེད། འདི་ཆ་གི་ཤ་མར་ཐུད་གསུམ་གི་བཟོས་ཡོང་ནི་གི་ལུས་པོ་གྲུབ་ཚུལ་གི་ཐད་ནས་ཡང་ཧ་ལས་པ་དེ་གི་ཆི་ཟེར་གོ་འགྲོ་གཞན་ལ་བསྒྲགས་ན་བསྒྲགས་ཆོག་ཆོག་ངོམ་ཆོག་ཆོག་གི་རིག་གནས་དང་དེ་ནས་དེ་གི་ཟས་རིགས་ཕུན་སུམ་ཚོགས་པ་རེད། ཨེ་ན་དེའི་རྒྱུ་རྐྱེན་གི་དེ་ནས་རྣམ་པ་ཚོ་སྟབས་བདེ་ནས་ན་ཁྱེད་ཆ་གི་ཕྱིར་ཐག་གི་ནང་ནས་བདེ་སྐྱིད་གསོ་རིག་འཕྲིན་སྟེགས་ཟེར་གྱི་ཟིག་ཁྱེད་ཆ་གི་ཚུད་ད་དེའི་ནང་ན་ཤ་མར་ཐུད་གསུམ་གི་ཕན་ནུས་རེ་རེ་བཞིན་དུ་དེ་གི་བཤད་ཡོད། བཀའ་དྲིན་ཆེ། ལགས་སོ་ལགས་སོ། ད་གོ་སོང་བ་གི། ཨོ་ལེ། དེ་ནས་ཁོང་འདྲ་ཡིན་ན་སྤྱིར་བཏང་ལས་ཀ་ཡག་པོ་ལས། ད་ཚང་མ་གོ་སོང་བ། ལས་ཀ་ག་རེ་ལས་མཁན་ཡིན་ཟེར་དྲི་གི་འདུག་བ། དེ་ནས་ཁོང་གི་ཐོབ་ཐང་མི་ལེན། དང་པོ་ཁོང་གི་ཅིག་ག་རེ་མི་གཞི་དེ་ཡག་པོ་རེད་འདུག་བ། དྲང་མོ་བཤད་ན། ད་ལྟ་ཡིན་ན་སྒོར་མོ་མེད་ན་ངས་སྐད་སྒྱུར་མི་བྱེད། རོགས་པ་མི་བྱེད་ཟེར་མཁན་རྐྱང་རྐྱང་རེད་བ། རིན་མེད་ལ་ཞབས་ཕྱི་སྒྲུབ་འདུག་མཁན་མེད་བ། དྲང་མོ་བཤད་ན་ཨེ་ཡོད། ཁྱེད་རྣམ་པ་ཅིག་སོང་དང་། ད་ལྟ་དེ་སྒོར་མོ་ཟ་འགྲོ་འདུག་མཁན་གཙོ་བོ་རེད་མ་ཟད། ཁོང་ཚོ་ཡང་དཔེ་མི་སྲིད་ཡག་པོ་རེད་དེ། ཡང་ཡག་ཐོག་ཡག་བརྩེགས་རེད་འདུག་བ་ཁོང་། རེད་རེད་རེད། དེ་འདྲ་བོ་ཅིག་ང་ཚོ་ལ་དགོས་མཁོ་འདུག་བ། དགོས་མཁོ་འདུག་ཨོ་ཡ། དེ་ནས་ཁོང་ལ་དྲིས་ཁོང་ལ་དྲིས་ཟེར་ནས་དེ་འདྲ་ལབ་སོང་། ད་ཁྱེད་ཅིག་དྲིས། དེ་ནས་ང་ཚོ་ཨོ་དེ་འདྲ་བྱས་རེད། ངས་ད་ལྟ་འདི་སྐོར་ལ་ཅིག་ཞུ་ཡིན། འདི་དུག་མཚེར་གི་ནད། སྤྱིར་བཏང་གི་དུག་མཚེར་གི་ནད་ཟེར་བ་འདི་སྔ་མ་ནས་ཡོད་ན་མི་ཤེས་མེད་ན་མི་ཤེས་ཏེ། གང་ལྟར་ང་ཚོ་ཁ་སང་དེ་རིང་སྤྱི་ཚོགས་ནང་ལ་ངོས་འཛིན་གསར་བ་ཅིག་བཏང་ཡོང་གི་འདུག་བ། དེ་ཡིན་ན་དུག་མཚེར་གི་ནད་འདི་གཅིག་ནས་སྔོན་འགོག་བྱེད་སྟངས་དང་། གཉིས་ནས་བྱུང་ན་དེ་སྨན་བཅོས་བྱེད་སྟངས་དེ་རེད། ངས་དེ་ལ་དོགས་པ་ཅིག་ག་རེ་འདུག་ཟེར་ན། ད་སྤྱིར་བཏང་གི་ང་རང་ཚོ་ལས་ཀ་ག་རེ་ལས་ན་ལས་ཀ་དེ་ལ་ཞིབ་ཚགས་ལྡན་པ་ཅིག་ལས་ཀ་དེ་ལ་ཞིབ་འཇུག་ལྡན་པ་ཅིག་ཚོང་ལས་ཟིག་ལས་ན་དང་པོ་ཅིག་ཚོང་ལམ་དེ་ཞིབ་འཇུག་བྱེད་ཡ། དེ་ནས་ཚོང་ལམ་དེ་གི་དེ་རིམ་པ་རིམ་པ་བྱས་ན་བསམ་བློ་ཞིབ་པོ་ཅིག་མ་བཏང་ན་ད་ལས་ཀ་དེ་ཅིག་ལེགས་འགྲུབ་ཡོང་བ་དང་ལེགས་འགྲུབ་དེ་ལ་ཡང་ཅིག་རྒྱབ་ལྗོངས་ཡོད་པ་ཅིག་ཡོང་གི་མི་འདུག་བ། དེ་ཡིན་དུས། ད་ཡང་ཅིག་སེམས་ནང་ལ་ལྡོག་སྟངས་འདྲ་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན། ང་གལ་སྲིད་ལས་ཀ་ཆུང་ཆུང་ཅིག་བཏང་ལ་བསམ་བློ་མང་པོ་ཅིག་བཏང་ན་ང་དུག་མཚེར་གི་ནད་དེ་ཡོང་ན་མེད་ན་བསམ་གི་ཅིག་ཡང་ཅིག་སེམས་ཀྱི་གནོན་ཤུགས་འདྲ་ཡོང་གི་འདུག་ཡང་ལས་ཀ་གཅིག་ལ་ཡང་བསམ་བློ་ཞིབ་པོ་མ་བཏང་ཅིག་རྦད་དེ་ཁོ་རང་གིས་མིག་བཙུམ་ནས་ལས་བཞག་པ་ཡིན་ན་ཡང་ལས་ཀ་དེ་ཅིག་རྒྱབ་ལྗོངས་མེད་པ་དང་ལེགས་འགྲུབ་ཐོབ་མེད་ལ་ཡང་བརྟེན་འདུག་དེ་ཡིན་དུས་ང་ཚོ་ལས་ཀ་ཅིག་བྱས་ན། དེ་ལ་བསམ་བློ་ཞིབ་པོ་བཏང་ན་ཡང་དུག་མཚེར་གི་ནད་སླེབས་ཡོང་གི་རེད་ད་ཡོང་གི་མ་རེད། ཡང་ན་སྤྱི་ཚོགས་ནང་ལས་ཀ་ག་རེ་ཡིན་ན་རེད་པ། ཁོ་རང་གི་དུག་མཚེར་གི་ནད་འདི་སྔོན་འགོག་དང་། དེ་ཁྱད་པར་ག་འདྲ་ཡོད་རེད་དེ་སྐོར་ལ་ཞིག་ལགས་སོ། བཀའ་དྲིན་ཆེ། ཧ་ལས་པ་དེ་གི་དྲི་བ་ཡག་པོ་རེད་ཨ། དེ་རིང་ཁ་སང་གི་དུས་ཚོད་འདི་དང་བསྟུན་སོང་ནི་ཨེ་རེད། དེ་ནས་སྤྱིར་བཏང་གི་དེ་གི་དུག་མཚེར་ནད་ཟེར་འདུག་རྒྱུ་དེ་སྔ་མ་གི་ནང་ཆོས་གསོ་རིག་གི་དེ་གི་རྒྱུད་བཞིའི་ནང་ན་ཡོད་ནི་རེད། ཀྲུང་ལུགས་ཀྱི་གསོ་བ་རིག་པའི་ནང་ན་ཡང་ཡོད་ནི་རེད། ནུབ་ལུགས་ཀྱི་གསོ་བ་རིག་པའི་ནང་ན་ཡང་ཡོད་ནི་རེད། ཡིན་ནའང་དེ་གི་འདིའི་ནད་དེ་འུ་ཆོ་བོད་སྨན་གི་ནང་གི་བཤད་ནི་ན། དུག་མཚེར་ཟེར་ན་ཆོག་ན་སྲོག་རླུང་གི་ནད་ཟེར་གོ་ནི་རེད། གཙོ་བོ་འུ་ཆོ་ལུས་ཁམས་ན་སྲོག་རྩ་དཀར་པོ་ཟིག་ཡོད་ནི་རེད་ཨེ་ན། དེ་དེ་གི་ད་གནོད་སྐྱོན་བུད་འགྱོ་ནི་རེད། རླུང་གི་ལྡང་ཚད་འཕེལ་རེད། ད་སྲོག་རྩ་དཀར་པོ་ལ་གནོད་བཟོ་འགྲོ་རེད། དེ་ནས་ད་འདིའི་ནད་དེ་དེ་གི་སྔ་ཆོད་ནས་ཡོད་ནི་རེད། ད་སྔ་ཆོད་ནས་ཉུང་ཉུང་། དེ་རིང་ཁ་སང་མང་པོ་ཡིན་སྐྱིད་དུ། དེ་རིང་ཁ་སང་གི་འཚོ་བ་གི་འགྲོས་དེ་ཧ་ལས་པ་དེ་གི་མགྱོགས་སོང་ནི་རེད། དེ་བཞིན་དུ་དེ་གི་ད་འུ་ཆོ་དེ་གི་འཚོ་བ་གི་ཁྲོད་ཀྱི་གནོན་ཤུགས་མང་པོ་ཟིག་སྐྱེ་ཡོང་གི་རེད་བ། དེ་ནས་ད་འདིའི་ནད་དེ་དེ་གི་ཆི་ཟིག་རེད་ཟེར་སོང་ནས་ན། སྤྱིར་བཏང་གི་མི་སུ་དང་གང་ཟིག་སོང་ནས་ན་དེ་གི་སྲོག་རླུང་གི་ནད་焦虑症ཟེར་འདུག་རྒྱུ་ཁི་ཆི་ཟིག་མེད་ས་ཡོད་ནི་མ་རེད་ཟེར་རེད། ཡིན་ནའང་དེ་གལ་ཏེ་ཤུགས་རྐྱེན་ཟིག་ཐེབས་བཞག་ནད་གི་རྒྱུ་རྐྱེན་ཟིག་བཞག་ད་ནས་དེ་འདང་རྒྱག་རྒྱུ་མང་པོ་ཡིན་སོང་ནས་ན། དང་པོ་ནས་དེ་གི་ད་ཅིག་གཉིས་པ། གཉིས་པ་ནས་གསུམ་པ་རིམ་བཞིན་དུ་ཚབས་ཇེ་ཆེ་བུད་འགྱོ་ནི་རེད། ད་འདིའི་དེ་གི་ནད་གཞི་དེ་དེ་གི་སྔོན་འགོག་བྱེད་དགོས་ནི་ན་ཆི་རེ་བྱེད་དགོས་ཟེར་སོང་ནས་ན། ལ་ལ་གི་དེ་གི་དུག་མཚེར་ནད་ན་གོ་ད་ངའི་སེམས་མི་སྐྱིད་གི་དཀའ་མོ་ཟིག་རེད། ད་ཅིག་སེམས་མནན་མི་ཐུབ་གོ་ཟེར་དུས་ཁྱོད་ཆི་ཟིག་མ་ཉན་ནི་རེད། སེམས་རང་མནན་དགོས་ནི་རེད། སེམས་རང་གི་མནན་དགོས་ནི་རེད་ཟེར་ནི་རེད། ཡིན་ནའང་དེ་མོ་སླ་མོ་ཟིག་ནི་མ་རེད། ནད་པ་དེ་ལ་དེ་གི་སེམས་ཁྱེར་གི་ནོན་ཟེར་བཞག་དུས། སེམས་འདི་གི་སྙིང་ང་མདའ་བརྒྱབ་བཞག་ནི་འདྲ་རང་ས་ཚིག་པ་སྐྲག་མོ་ཟ་འགྲོ་རེད། ཆི་རེད་ཟེར་ན་ནད་གི་རྐྱེན་གི་སེམས་མནན་ཐུབ་གོ་ནི་མ་རེད། འོ་ན་ཆི་ཟིག་ཡེད་དགོས་ཟེར་སོང་ནས་ན། ད་དེ་གི་རང་གི་དེ་གི་སེམས་དང་འགྲོ་ནི་དེ་གི་གྲོགས་པོ་ཡོད་གོ་ན། གྲོགས་པོ་གི་གྲལ་འགྲོ་རྒྱུ། ལྷོད་ལྷོད་ཡེས་ཇ་འདྲ་འཐུང་འདུག་རྒྱུ། འཆམ་འཆམ་མ་འགྲོ་རྒྱུ་འདྲ་འདྲ། ག་ལེ་ག་ལེ་ཡོང་དགོས་ཀྱི་ཟིག་རེད། དཔེ་བཞག་ནས་ན་དུག་མཚེར་ནད་གི་རྐྱེན་གི་ད་ཆི་ཟིག་རེད་ཟེར་སོང་ནས་ན། སེམས་ན་སྡུག་བསྔལ་མང་པོ་ཟིག་དྲན་ཡོང་གི་རེད། ད་དཔེ་བཞག་ནས་ན་ཉི་མ་གི་ན་ཆུང་ཆུང་ཡིན་དུས་ཟ་དེ་གི་ཞ་ཞི་ཆུང་ཆུང་ཟིག་གི་ཁྱོར་བརྙས་བཅོས་ཡེད་ནི། ཡང་ན་བུ་རམ་ཟིག་འཕྲོག་སོང་ནི་དེ་ཆ་ག་སུ་དྲན་ཡོང་ནི་རེད། དྲན་དུས་ཡང་ཡང་ད་གི་ད་སྡུག་བསྔལ་ཆེན་པོ་རེད། ང་ཆི་དོན་ན་འདི་བུ་རམ་དེ་འཕྲོག་དགོས་བསམ་མི་འདང་རྒྱག་ནི་རེད་བ། དེ་མིན་སོང་དུས་ད་ཁྱིམ་ཚང་ཟིག་སོང་ནས་ན་ཨ་ན་དེ་ཅིག་མ་ཉན་ཐལ་འདི་མ་ཉན་ཐལ་ཟེར་བཤད་གཏོང་དུས། ད་ཁ་སང་ཁ་སང་ཁྱོད་ཁ་བཤད་གི་མ་འདུག་ཟེར་འགྱོ་རེད་བ་ན། དེ་མོ་ཟེར་དུས་ནད་པ་དེ་ཡང་མདའ་བརྒྱབ་ནི་འདྲ་ཕོག་འགྱོ་ནི་རེད། དེ་ན་ཆི་ཡེད་དགོས་ཟེར་སོང་ནས་ན། དེ་སྡུག་བསྔལ་མང་པོ་བཤད་གཏོང་དུས་ཡ་ཧ་ཡི་ཉན་དགོས་གི། ཆི་རེད་ཟེར་སོང་ནས་ན་ནད་པ་ལ་ལ་ཟིག་ཐོན་ཡོང་ནས་ན། ངས་ཁོར་སྐད་ཆ་བཤད་ནས་ན་དེ་གི་ཁོས་ང་ཡག་པོ་བཤད་གི་འདུག་ཡིན་ནའང་ཁོའི་ཁྱིམ་མི་ཚོ་ཁོ་བདག་སྐྱོང་དང་གཅེས་སྐྱོང་ཆི་མོ་ཟིག་ཡེད་ན་ཁ་ཉན་གི་མི་འདུག་ཆི་རེད་ཟེར་ན་ཁོའི་སེམས་དང་མ་མཐུན་ནི་རེད་བ། ནད་པ་གི་སྡུག་བསྔལ་མང་པོ་བཤད་ཡོང་དེ་རེད། ཡིན་ནས་ན་ད་ཁྱོད་ཁ་བཤད་གི་མ་འདུག་ཟེར་མི་ཉན་གི། བཤད་ཁ་བཞག་ཨོ་ད་ཁྱོད་ཁག་མེད་ཟིག་ཅན་པོ་ཟེར་ནས་དང་ལེན་ཡག་པོ་ཡེད་དགོས། ནད་པ་དེ་གི་ད་དང་ལེན་ཡག་པོ་ཡེད་བཞག་ནས་ན་ཁོའི་སེམས་གི་སྡུག་བསྔལ་ཚང་མ་ད་དེ་གི་བཤད་བཞག་ནས་ན་ཕན་ཐོགས་ཆེན་པོ་ཡོད་ནི་རེད། ཡིན་ནའང་མ་བཤད་དེ་ད་སེམས་ན་ཉར་བསྡད་དེ་ད་ཡུན་རིང་པོ་འགོར་ཚར་དུས་ནད་གཞི་ཚབས་ཇེ་ཆེ་ཇེ་ཆེ་རེད་འགྱོ་ནི་རེད། དེའི་རྒྱུ་རྐྱེན་གི་གཅིག་ཏུ་ནད་པ་གི་སྡུག་བསྔལ་མང་པོ་བཤད་ཡོང་ཁ་མང་པོ་བཤད་ཡོང་ནས་ན་གཅིག་ཏུ་ད་དང་ལེན་བྱེད་དགོས་གི། གཉིས་དུ་ཁོའི་སེམས་ཁམས་དང་མཐུན་ནས་གྲོགས་པོ་འདྲ་བོ་འགྲོ་དགོས་གི། གསུམ་དུ་དེ་གི་ད་ཟ་མ་གི་ཐོག་གི་ཡིན་སོང་ནས་ན་ཟ་མ་ཆི་ནས་གང་རེད་གི་ད་རྣོན་པོ་ཚ་མོ་མིན་ནས་ཟ་མ་འཇམ་པོ་འདྲ་འདྲ་རེད། ཚྭ་དང་དེ་གི་སིལ་པན་ལ་སོགས་མང་མ་སོང་ནས་འཇམ་པོ་རིགས་དེ་གི་བསྟེན་གྱི་འདྲ་འདྲ། དེ་བཞིན་དུ་དེ་གི་ད་རོལ་མོ་སྙན་པོ་ཉན་གྱི་འདྲ་འདྲ། འདི་ཆ་ག་ཐོག་གི་དེ་གི་འགྱུར་བ་གཏོང་རྒྱུ་ཡོད་ནི་རེད། ཡིན་ནའང་དེ་གི་དུག་མཚེར་གི་ནད་དེ་ཚབས་ཆེན་པོ་ངོ་མ་གི་ཚགས་ཤ་ཐོན་ནས་ན། ད་དུ་སྨན་ཁང་ན་སོང་དུ་འཕྲུལ་ཆས་འདྲ་མི་འདྲ་གི་དུ་བཅོས་ཀྱི་ཡོད་ནི་རེད། དངོས་ལུགས་ཀྱི་སྨན་བཅོས་ཟེར་གོ་ཀྱི་འདྲ་འདྲ་དེ་ཡང་ཤིའུ་ཁི་ཀྲི་ལེའོ་ཟེར་ནི་རེད། རྒྱ་སྐད་ཀྱི་དུ་མོ་གི་སྨན་བཅོས་འདྲ་མི་འདྲ་ཡོད་ནི་རེད། ཆི་རེད་ཟེར་ན། ད་ནད་པ་གི་སེམས་དུ་མི་ནས་ཧ་ལས་པ་དུ་རྩུབ་པོ་རེད་འགྱོ་རེད་བ། ཇ་ཁ་ཟེར་ན་ལྕགས་བསམ་ནི་རེད། མྱི་བཟོ་ནི་ན་རྡུང་བསམ་ནི་རེད། འདི་སེམས་ཤུགས་དུ་ཐོན་ནོང་ནི་ན་སྨན་ཁང་གི་ནང་ན་དུ་གི་སྨན་བཅོས་དྲག་པོ་འདྲ་ཡེད་ཀྱི་ཡོད་ནི་རེད། དཔེ་བཞག་ནི་ན་སྨན་ཟ་ཁ་བཞག་གི་ད་ཉི་མ་ཆ་རེ་གཉིད་ངན་པ་ཡོང་གཅིག་གི་སྨན་བྱིན་ནི་རེད། དུ་ནད་གི་དགོས་དབང་གི་དབང་གི་བྱིན་དགོས་ནི་རེད། ཆི་རེད་ཟེར་ན་ཁོ་གཤིས་ཀ་རྩུབ་པོ་རེད་ཚར་དུས་དུ་འཇམ་པོ་ཡོང་གཅིག་གི་ཆེད་ད་དུ་བྱིན་དགོས་ནི་རེད། སྨན་འཐུང་ཉི་མ་ཆ་ཚིག་རེ་སོང་ནས་ན་ནད་པ་དུ་ཁི་ཆི་ཟིག་ཆི་ཟེར་དགོས་འགྲོ་ཚར། ལྷོད་པོ་འདྲ་འདྲ་ཟིག་རེད་གི་འདུག་མ་གཏོགས་དང་པོ་སྨན་ཁང་ན་ཡོང་དུས་དུ་ན་དུ་གི་ནད་གཡོག་མ་ཡོད་ན་དེར་རྒྱག་གི་འདུག་སྨན་པ་ཡོད་ན་དེར་རྒྱག་གི་འདུག་ཧ་ལས་པ་དུ་གི་ཆི་ཟིག་དགོས་སེམས་ཁམས་ལས་ཚང་མ་རྩུབ་པོ་འདྲ་ཟིག་རེད། དེ་རྒྱུ་རྐྱེན་གི་ད་འདི་དུ་གི་སྔོན་འགོག་གི་ཐོག་ཡིན་སོང་ནས་ན་དང་པོ་ནས་སེམས་ཁམས་བདེ་མི་བདེ་འདྲ་དུ་མོ་ཁི་ཆི་ཡོད་ནས་ན། ང་ཏོག་ཚེར་སོ་ནའང་ས་གོ་བསམ་ནས་རང་གི་རང་གི་བཅུར་གྱི་འདྲ་གཏོང་ཨ་རེད། ལས་ཀ་བཟོ་ན་མཚམས་ཅུང་འཇོག་ཡིན་ངལ་གསོ་ཁི་ཆི་ཡིན་བཟོ། དེ་ནས་དུ་གི་ཡར་འགྲོ་མར་འགྲོ་འདྲ་ཡིན་དུ་འགུལ་སྐྱོད་འདྲ་བྱེད་དུ་མོ་ཡིན་ན་ཉན་ནི་རེད། དཔེ་བཞག་ན་ལྕགས་ལོག་ལ་དུ་མོ་ན་ནས་འགོར་གི་ཡིན་དུ་མི་འདུག་འདུག་དུས་འདི་སྐེ་རྒྱུད་ཀྱི་ནང་གི་དུ་གི་རྩ་དཀར་དུ་ཚོ་དུ་གི་རུས་པ་གི་བཙིར་གནོན་ཐེབས་འགྲོ་ནི་རེད། དུ་མོ་གི་རྣམ་པ་གི་དུ་གི་སྐར་མ་30་འདྲ་ཁ་པར་མགོ་གི་བལྟས་ན་གློག་ཀླད་ན་ནས་ན་འགུལ་སྐྱོད་བྱེད་སྐེ་ཚོ་ཡར་འགི་མར་འགི་རེད། དེ་ནས་མྱིག་གི་ཚོ་ཐག་རིང་པོ་ལྟ་ཨ་རེད། དུ་མོ་གི་དུ་གི་ཐབས་ལམ་དུ་ཆ་དུ་གི་སྐོར་སྐྱོད་བྱེད་དུས་ད་རང་གི་རང་ཅིག་ཆི་ཟེར་དགོས་འགྲོ་རང་ཉིད་རང་གི་སྨན་པ་ཡིས་ད་འགྱོ་གི་ཡང་ཡོད་ཡོད་འདི་རེད། ཡིན་ནའང་དུ་གི་ད་མང་ཚོགས་དཀྱུས་མ་ཟིག་ཆ་མཚོན་ནས་བཤད་སོང་ནས་ན་འདི་མོ་མང་ཟིག་གོ་བ་མི་ལོན་གི་རེད། དེའི་རྒྱུ་རྐྱེན་གི་བདེ་མི་བདེ་ཁི་ཆི་ཡོད་སོང་ནས་ན་དང་པོ་ཉིད་ནས་སྨན་པ་བཙལ་རྒྱུ་ད་ཧ་ལས་པ་གལ་ཆེན་པོ་རེད། དེ་མི་ཚད་གི་ཏོག་ཚེར་གི་ནད་སྨན་ན་སྟོན་དགོས་ནི་ཡིན་ན་ཆེད་ལས་གི་སྨན་ཁང་ཡོད་གི་རེད། རྒྱལ་ཁབ་གཞུང་གི་དུ་གི་མི་དམངས་སྨན་ཁང་དུ་གི་བཞི་བ། དེ་ཆ་ཚོ་དེ་གི་ཏོག་ཚེར་སྟོན་ས་ཆེ་གི་རེད། དེ་ཆ་གི་ནང་འགྱོ་རྒྱུ་དེ་གལ་ཆེན་པོ་རེད་མ་གཏོགས་ད་དེ་གི་ཆི་ཟིག་ཡིན་ན་དེ་གི་སྨན་ཁང་ཅིག་གི་རྒྱུས་མ་ལོན་ནི་འདྲ་མི་འདྲ་མང་བོ་ཟིག་གི་ན་སོང་དུས་ཚོད་མང་བོ་འཕྲོ་བརླག་ཡིན། འགྲོ་སོང་མང་བོ་འཕྲོ་བརླག་ཡིན་ཨེ་རེད། ཕྱོགས་མང་བོ་ཟིག་གི་ཐད་གི་དེ་གི་གྱོང་གུད་མང་བོ་ཐེབས་གོ་རྒྱུ་འདྲ་ཧ་ལས་པ་དེ་གི་མང་གི། བཀའ་དྲིན་ཆེ། ད་ག་འདྲ་བྱེད་དགོས་ཧ་གོ་རོགས་གི། ད་ཧ་གོ་སོང་ཡ། ཨོ་ཡ། དེ་ནི་ད་མང་པོ་ཡིན་ཤོར་བ། ད་དྲི་བ་ཡིན་ཤོར་བ། རེད་རེད་རེད། དུས་ཚོད་འགོར་འགྲོ་མི་འདུག་རེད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 ། ད་ཁྱེད་རྣམ་པ་ཚོ་མི་གཅིག་ལ་གོ་སྐབས་སྤྲད་དེ་ནས་གཅིག་ལ་ཕལ་ཆེར་མ་སྤྲད་ན་ཡང་ད་ད་སྔ་མང་པོ་རེད་སོང་ཨ། ཡང་གཅིག་སུ་ཤེས་བསམ་མཁན་རེ་ཡོད་ན་ཐང་ང་ཐུང་ང་ཡོད་ན་ང་ཚོ་འདྲི་ཆོག་གི་རེད་བ། མི་གཅིག་གོ་སྐབས་དེ་གོ་སྐབས་སྤྲད་ཟེར་དེ་ཡོང་གི་མ་རེད། མེད་བ། ཡ་གིན་གོ། ཁྱེད་རྣམ་པ་ཨ་ཡོད། ང་ཡོང་ན་ཆོག་རྒན་ཁོང་ཆོས། ཡ། ཨོ་ཡ། ཁྱེད་ཁོང་ལ་སྟབས་བདེ་བོ་ངང་ནས་ཁོང་ཁོ་ན་གོ་དགོས་མ་ང་ཚོ་མདོ་དབུས་ཁམས་གསུམ་ཚང་མ་གོ་དགོས་ཟེར་ཏེ་སྤྱི་སྐད་རྒྱག་ཐུབ་ན་སྤྱི་སྐད་ཡག་གི་རེད་བ། དེ་ནས་ང་ཚོ་ད་དབུས་ལ་ཡོད་མཁན་ཡང་མང་པོ་རེད་བ། དབུས་གཙང་ངོ་དབུས་གཙང་དུ་བ་གི་སྐད་དེ་ང་ཚོ་ཡི་གེ་ལ་ཁ་ཐག་ཉེ་པོ་རེད་བ། རེད། ད་ཡི་གེ་ཁ་ཐག་ཉེ་པོ་རེད་བ། རེད། དེ་འདི་ཡང་ཅིག་སྤྱི་སྐད་འདྲ་དབུས་གཙང་སྐད་ལས་འདྲེས་སོང་ཡང་དེ་འདྲ་བཤད་ཐུབ་ན་ཡག་པོ་ཡོད་རེད་བ། ཡ་རྒན་ལགས་བཀའ་དྲིན་ཆེ། དེ་ནས་རྒན་ལགས་ཀྱིས་ཁ་རྩང་ཨ་ན་ཐད་གཏོང་བྱེད་ཀྱི་དང་འཛམ་གླིང་དྲ་རྒྱ་དང་ནི་ངས་ཁྱོད་རང་རིག་བྱུང་ལེ། དེ་ནས་དེ་རིང་ཨ་ན་ང་ཚོ་ཨ་ན་ད་ཁྲིན་ཏུའུ་ལ་དོན་དག་ཟིག་ཡོང་ནས་ཨ་ན་ལ་འོང་དུས་དེ་ནས་ད་ཁྱོད་རང་ཚོ་དང་ཨ་ན་ཟིག་མཇལ་རེས་གོ་སྐབས་ཟིག་ཐོབ་སོང་། དེ་ནས་ད་ང་རང་ཉིད་འདྲ་ཟིག་ངོ་སྤྲོད་ཟིག་བྱས་ན་ང་རང་ཉིད་ད་2018་ལོ་ལ་དེ་ནས་ད་ལས་ཁུངས་ནང་དུ་ལས་ཞུགས་བྱེད་བཞིན་པའི་གི་མི་སྣ་ཞིག་ཡིན། དེ་ནས་ད་2019་ནས་འགོ་བཟུང་སྟེ་ད་རྒྱ་ནག་པེ་ཅིན་ལ་སོང་སྟེ་དེ་ནས་པེ་ཅིན་ལ་ཡང་རང་གི་ཅིག་ད་བོད་མི་རིགས་ཀྱི་དེ་འདྲ་རིག་གནས་དང་འབྲེལ་བ་ཡོད་པའི་སྒོ་ནས་ཅིག་ཀུང་སི་ཟིག་དང་དེ་འདྲ་ཅིག་འཛུགས་པ་ཡིན། དེ་ནས་ད་2021་ལོ་གི་ཟླ་བ་9་པ་ནང་ལ་དེ་ནས་ད་ནད་ཡམས་ཀྱི་དབང་གིས་ད་ངེད་ཀྱི་དེ་ཀུང་སི་དེ་ཡག་པོ་ལོན་འགྲོ་བྱུང་མ་སོང་། དེ་ནས་ད་ང་རང་ཉིད་ཕ་ཡུལ་ལ་ལོག་སྟེ་ད་རང་ཉིད་ཀྱི་ཕ་ཡུལ་ལ་ད་པེ་ཅིན་སྔོན་མ་ཨ་ན་བོད་ཁུལ་ལ་བསྡད་བསྡད་དུས་ང་རང་ཚོ་ཕ་ཡུལ་ལ་དེ་འདྲ་ད་འཛམ་བུ་གླིང་འདི་ལ་བཤད་མ་དགོས་པ་རེད། ཀྲུང་གོ་རྒྱལ་ཁབ་འདི་ལ་བཤད་མ་དགོས་པ་རེད། ད་དུང་འཛམ་བུ་གླིང་འདི་ལ་ཡང་ད་ཁྱབ་རྒྱ་འགྲོ་བ། རིན་ཐང་དེ་ལས་ཀྱང་བྲལ་དུ་མེད་པ། དེ་འདྲ་ཞིག་ང་ཚོ་ཕ་ཡུལ་འདི་ལ་ཐོན་རྫས་དེ་འདྲ་ཞིག་ཡོད་པ་དེ་ད་ང་རང་ཉིད་པེ་ཅིན་ལ་འགྲོ་བ་ནས་བཟུང་སྟེ་དེ་གཞི་ནས་ངས་ཧ་གོ་སོང་། དེ་ནས་ང་རང་ཉིད་ད་ཕ་ཡུལ་ལ་ཕྱིར་ཡོང་སྟེ་ད་ངེས་པར་དུ་རང་གི་ད་ནུས་ཆུང་ཞིག་པ་དེ་རང་གི་ལས་དགོས་འདུག་བསམ་ནས་རང་གི་ཕ་ཡུལ་ལ་ཡང་ད་གཞུང་འབྲོག་གཉིས་ཀ་ཡོད་རེད། ད་ཡིན་ནའང་ད་རང་འདྲ་ཟིག་ཆ་མཚོན་སོང་ན་རོང་པ་རེད། ད་དེ་ནས་ད་ཁོ་ཚོ་གི་ནས་དང་ཞིང་ལས་ད་ཞིང་ལས་ལས་ཤོག་མ་རེད། ཞིང་ལས་ནང་ནས་ནས་བཙལ་བ་རེད་ནས་ནས་གི་དེ་ད་ནས་ཞིང་ལས་དགོས་བསམ་ནས་དེ་ནས་ང་རང་གི་ད་དེའི་ཐད་ལ་ཧ་ལས་མོ་དེ་འདྲ་དཀའ་ལས་མང་པོ་ཟིག་རྒྱག་ནས་ད་ག་འདྲ་ཟིག་བྱུང་ན་ང་རང་ཉིད་ཀྱི་ཐོན་རྫས་ཡང་ཡོད། ད་སྟག་མ་དང་ཚང་མ་ང་རང་ཉིད་ཀྱི་དེ་འདྲ་བཟོ་བཞག་ད་ཡིན་ཡང་ད་དེ་ལ་ཡང་ཅི་འདྲ་ཟིག་རེད་ཟེར་སོང་ན་ད་ང་རང་ཚོ་འདི་འདྲ་ན་གཞོན་ཆུང་ཆུང་ཡིན། གཅིག་ན་ནི་ཉམས་མྱོང་མེད། ད་གཉིས་ན་ནི་སློབ་སྦྱོང་མེད། གསུམ་ན་ནི་ད་ ད་ཚོང་ཁྲོམ་གང་ན་འགྲོ་ནའང་དེ་ཚོ་ཅིག་འགྲོ་ལུགས་འདྲ་དེ་འདྲ་ཡག་པོ་མ་ཤེས་དུས། ད་ད་རང་ལ་ཡང་ཅིག་དེ་འདྲ་ཆེན་པོ་ཆེན་པོ་ཟེར་ནས་ཚོང་ལས་ཟིག་སྒྲུབ་མི་འདུག་ད། ད་རང་གི་ཐོན་རྫས་ཡོད་ས་རེད་དང་། ད་ཡིན་ནའང་ད་ང་ལ་དྲི་བ་ཞིག་ཡོད་པ་དེ་བཀའ་འདྲི་ཡེད་ཟེར་སོང་ན། ད་མ་འོངས་པར་ལ་དེའི་ཐོན་ཁུངས་དེ་ད་ང་ཚོ་བོད་ཁམས་ཡིན་ནའང་འདྲ། རྒྱ་ནག་ཡིན་ནའང་འདྲ། ད་དེ་ལས་ཀྱང་ཧ་ལས་པ་ཁྱབ་ཆེན་པོ་བྱས་ན་འཛམ་བུ་གླིང་ཡིན་ནའང་འདྲ། དེ་འདྲ་གི་ཁྱབ་རྒྱ་ཆེ་བ་འགྲོ་ཡི་གི་རྩ་བའི་གནད་དོན་དེ་གང་འདྲ་ཞིག་ཡོད་པ་རེད། དེ་རྒན་ལགས་ཀྱིས་ང་ལ་ཅིག་དྲི་བ་ཟིག་ལན་ཟིག་འདེབས་རོགས་མ་བཟོ་བ། ཁོང་ལ། ལགས་སོ། ཡ། ད་ཚོང་ལས་ཟེར་སོང་ཙི་གི་ངས་ཆེན་པོ་ཟིག་ཤེས་ཀྱི་མ་རེད། ཡིན་ནའང་དེ་གི་ད་གནས་ཆེན་གི་ཐོག་ནས་བཤད་སོང་ནས་ན་བོད་གི་དེ་གི་གསོ་རིག་གི་ནང་ན་ཡོད་ནི་རེད། འདི་ངི་ཆོའི་ལུས་ཁམས་ལ་དེ་གི་ཕན་ཐོགས་ཡོད་ཀྱི། འདིའི་ནང་ན་འཚོ་བཅུད་ཡོད་ཀྱི། འདི་དག་གི་དེ་གི་ད་ཟ་མ་འཇུ་རྒྱུ་དེ་གི་རྫས་ལ་ཕན་ཐོགས་ཡོད་ཀྱི། རླུང་གི་འགོག་གནོན་ཐུབ་ཀྱི་མང་པོ་ཟིག་ཡོད་ནི་རེད། ཡིན་ནའང་དེ་གི་ད་འདི་ཨ་ཆོ་དེ་གི་བོད་གི་དེ་གི་ས་ཆ་ན་ཡོད་ནི། ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་གི་དེ་གི་ནོར་རིན་པོ་ཆེ་འདྲ་ཟིག་རེད་ཨེ་ན། དེ་རིང་ཁ་སང་སྤྱིར་བཏང་གི་དེ་གི་ལྷད་འདྲེས་ས་གི་ཟས་རིགས་འདྲ་མི་འདྲ་མང་པོ་ཡོད་ནི་རེད། ང་ཆ་ག་ནད་མང་པོ་ཟིག་སློང་བ་གཅིག་གི་རྒྱུ་ཡང་དེ་ནས་བྱུང་གོ་གི་རེད། དེ་ནས་ཆང་ཡིན་སོང་ནས་ན་རུས་ཆང་ནས་ཆང་བུར་ཆང་ཟེར་ད་དེ་གི་ཁྱད་པར་མང་པོ་ཡོད་རེད། ཡིན་ནའང་དེ་གི་ད་འདིའི་ཐོག་ནས་དེ་གི་ཆི་ཟེར་གོ་འགྲོ། ད་ཆང་ཟེར་ཡིན་སོང་ནས་ན་བསྟེན་རྒྱུ་མང་དྲགས་སོང་ནས་ན་ནས་ཆང་ཡིན་རུང་དེ་གི་གནོད་པ་ཡོད་རེད། དེ་ནས་བསྟེན་ཐབས་དེ་གི་ད་ཁིར་གི་དེ་གི་ཚད་དང་ལྡན་པ་ཚད་གཞི་གི་ཐོག་ནས་འདིའི་དེ་གི་ད་བོད་གི་དེ་གི་གསོ་རིག་གི་རྒྱུད་བཞིའི་ནང་ཚོ་ན་འདི་ཕན་ནུས་ཆེན་མོ་ཡོད་གི། འདི་ཆ་ཚོ་ཅིག་ཆི་ཟེར་གོ་འགྲོ། ཁྱབ་བསྒྲགས་རེ་ཡིན་ན་དེ་གི་ཡག་པོ་ཡོད་ཀྱི་རེད་བསམ་གི། ཡ་ཡ། བཀའ་དྲིན་ཆེ། ལགས་སོ་ལགས་སོ། ད་འགྲིག་སོང་ཨ། ད་འགྲིག་སོང་འགྲིག་སོང་། ཨོ་ལེ། ཡ་དེ་ནས་རྒན་གྱིས། འདི་གསོ་རིག་གི་ནང་ན་རྫས་ཡོད་ནི་བོ་ནས་ཆང་ལ་ཕན་ཐོགས་མང་པོ་ཡོད་རེད་བ། ང་ཆོ་པར་རྒྱབ་བསྐུར་འོང་ན་ཆོག་ཁྱེད་ངའི་སྐད་འཕྲིན་དེ་གི་སྣེ་ཤོག་ད། ཡ་རྒན་ལགས། རེད། རེད། ལགས་སོ། ཡ་རྒན། རེད། དེ་ནས་སྐད་འཕྲིན་རྒན་ཁོང་དེ་ཁ་པར་འདི་རོ། སྐད་འཕྲིན་དེ་ཅིག་འབྲེལ་བཞག་ཏུ། ངི་ཆོ་དོ་དགོང་ཁྱིམ་མ་ཐོན་དུས་ཁྱོད་པར་ཟིག་བརྒྱབ་ནི་རེད། རེད། འདི་དེ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་ས་ཕན་ནུས་ཆི་ཟིག་གོ་ཁོང་ཁྱོད་བསྐུར་ཡོང་ཨ་རེད། རེད་རྒན་ལགས། ལགས་སོ་ཡ། རེད་རེད། བཀའ་དྲིན་ཆེ། ད་འགྲིག་སོང་ཨ་གི། ད་འགྲིག་སོང་། ད་འགྲིག་སོང་། བཀའ་དྲིན་ཆེ། ཡ་དེ་ནས་རྒན་གྱིས་མཇུག་མཐར་ཐད་གཏོང་ནང་ལོགས་ལ་ད། ད་སྤྱིར་བཏང་ང་ད་རང་ལ་ཡང་ཅིག་གནད་དོན་མང་པོ་ཟིག་ཡོད་གི། ད་ཡང་དུས་ཚོད་དགོངས་གི་མ་རེད་པ་གི། སྤྱིར་བཏང་ང་གནད་དོན་ད་རང་ལ་ཐད་གཏོང་གནད་དོན་ཡིན་ད་ཨེ་ལ། མ་རེད་མ་རེད། ད་རང་ལ་ང་ཡང་ཅིག་སྐད་ཆ་ཆ་ཤས་བཤད་རྒྱུ་ཡོད་ད་གི་ལ། དེ་སྤྱིར་བཏང་ངས་ད་ནས་ཆང་དེ་ལས་གཞི། གཙོ་ཆེ་ང་ལ་དེ་རེད། ད་དེ་གོ་རང་ཡག་པོ་འགྲོ་དགོས་གི་རེད། རེད་རེད། མ་རེད་ཉོབ་ཚ་ནས་ཡག་པོ་ཡོད་མ་རེད། དྲང་མོ་ལབ་དགོས་རེད། ང་ཚོ་མི་མང་པོ་ཅིག་གསན་གཟིགས་གནང་དུས་ཚང་མ་དུས་ཚོད་དེ་ཅིག་རིན་ཐང་ཆེན་པོ་རེད་བ། དེ་ཡིན་དུས་འདི་ན་བེད་སྤྱོད་བཏང་བསྡད་ཡོད་རེད། ཁ་གི་དངོས་མེད་ཕན་ཐོགས་ཡོད་དགོས་རེད་བ། དེ་ནས་རྒན་ཁོང་ལྟ་བུ་ཡིན་ན་ཡང་ཁོམ་པ་ཡང་དེ་ཙམ་རེད་བ། དེ་ཡིན་དུས་ཁོང་གི་ཅིག་ད་རིན་ཐང་ཆེ་བའི་གི་ཅིག་གསེར་ལས་རིན་ཐང་བྲལ་བ་གི་དེ་འདྲ་གི་དུས་ཚོད་ཟེར་ན་སྐར་མ་ཟེར་ན་བེད་སྤྱོད་བཏང་བསྡད་ཡོད་རེད་བ། རེད་གི། དེ་ཡིན་དུས་ཡང་ང་ཚོ་གི་ཡང་ཁོང་ལ་བཀའ་དྲིན་ཞུ་ཡོད་པ་རེད། ཁོང་གི་ཡང་ཅིག་གཞན་ཕན་ལྷག་བསམ་འཁོར་ནས་འདི་ན་ཅིག་བཤད་ཁ་ཡོད་ལག་ཡོད་རེད་བ། དེ་རེད། རེད། ད་ཁྱེད་ ངས་ཁོ་ལ་དྲི་བ་ཅིག་ལྟོས་ཆོག་ར། ང་ཁྱེད་ལ་དྲི་བ་ཅིག་ད་ངས་དྲི་བ་རྒྱག་དགོས་ན་ང་ ཡ་ཁྱེད་གཉིས་དྲི་བ་དེ་མཚམས་ཡ་དང་པོ་ ངས་དེ་ཡང་གོ་སྐབས་ཅིག་རེད། ཁྱེད་རང་ཡིན་ན་གཅིག་ནས་ང་ཚོ་བོད་ཀྱི་ན་གཞོན་ཁོམ་པ་ཨེ་ཡོད་དང་པོ་ཁོམ་ ཆོག་ཆོག་གང་ཡོད། ད་ལྟ་ལས་ཀ་མེད་བ། དེ་རེད་རེད་བ། གཅིག་ནས་ཁྱེད་རང་བོད་ཀྱི་ན་གཞོན་གྱི་ཁེ་ལས་པ་ཅིག་རེད། གཉིས་ནས་ཡང་ཁེ་ལས་པ་ནང་ནས་ཡང་ཟས་རིགས་ཀྱི་དང་གཏོང་ཁུལ་གྱི་དེ་གཉིས་གསར་གཏོད་པ་ཅིག་རེད་བ། རེད་གི་རེད། ངས་ནམ་ཡིན་ན་དེ་བསམ་གི་ཡོད། ང་ཚོ་ཟས་རིགས་གསར་གཏོད་པ་ཞིག་ཡིན་ན། ངེས་པར་ན་ང་ཚོ་སྤྱི་ཚོགས་ཀྱི་བདེ་ཐང་གི་འགན་འཁྲི་དེ་ཏན་ཏན་ཡོད་དགོས་ཀྱི་འདུག་བསམ་གི་ཡོད། རེད། ཨ་ནི་ཁྱེད་རང་གི་ད་རེས་ཀྱི་དེ་ནས་ཆང་དེ་ང་ཚོ་གི་རྒྱ་ཆེའི་འཛད་སྤྱོད་པ་དེ་ཚོ་གི་ད་བདེ་ཐང་ལ་ཁྱེད་རང་གི་བསམ་ཤེས་བཞེས་ཡོད། དེ་ནས་ཁྱེད་རང་གི་དེའི་སྐོར་ལ་ག་འདྲ་ཡིན་ན། ངོ་མ་ནི་ང་ཚོ་ཅིག་རྒྱལ་ཁམས་གཞན་པ་ཡིན་ན་ཧ་ཅང་གི་དེ་གི་མི་རིགས་དང་ཁོ་རང་གི་འཛད་སྤྱོད་པ་དག་གི་བདེ་ཐང་ལ་ཧ་ཅང་གི་འགན་ཁུར་ཆེན་པོ་ཡོད་རེད་བ། རེད། ང་ཚོ་ཀྲུང་གོའི་ནང་ཁུལ་ན་ཧ་ཅང་གི་ཟས་རིགས་རྫུན་མ་མང་པོ། དེ་ནས་ཁོ་རང་གི་ཁེ་ལས་པ་ཁོ་རང་གི་ཁེ་ཁ་ཙམ་གྱིས་མ་གཏོགས་འཛད་སྤྱོད་པ་དེ་ཚོ་གི་བདེ་ཐང་དང་དེ་ཚོ་གི་ཅིག་ཕན་གནོད་ལ་གང་ཅིག་བསམ་བློ་མ་བཏང་རྗེས། དེ་ནས་ཅིག་རྫས་འགྱུར་ལ་སོགས་པ་མང་པོ་ཅིག་སྤྲད་ནས་ཅིག་ཡོང་གི་ཡོད་པ་དེ་ཏན་ཏན་རེད། དེ་ནས་ཁ་སང་དེ་རིང་ང་ཚོ་བོད་ཁུལ་ནས་ཅིག་ག་རེ་ཟེར་དགོས་རེད། ད་དེ་ཁེ་ལས་པ་མང་པོ་ཅིག་གི་ད་ཐོན་རྫས་གསར་བ་ཞེ་པོ་གསུང་གི་འདུག་རེད། ཕྱོགས་གཅིག་ནས་བཤད་ན་དེ་དགའ་འོས་པ་སྤྲོ་འོས་པ་ཅིག་རེད། རེད། ཕྱོགས་གཅིག་ནས་ཡང་ཁོ་རང་ཚོ་ཁེ་ཕན་རྐྱང་རྐྱང་མ་གཏོགས་ང་ཚོ་རོང་འབྲོག་མང་ཚོགས་ཀྱི་བདེ་ཐང་དང་ཁོ་ཚོ་གི་ཚེ་སྲོག་ལ་འདང་མ་བརྒྱབ་པ་ཡིན་ན། དེ་ནས་ཅིག་ཁྱབ་བསྒྲགས་ཞེ་པོ་ཅིག་དེ་འདྲ་མར་བཏང་པ་ཡིན་ན་ཡང་དེ་ག་འདྲ་ཡིན་ན། རེད། ཁྱེད་རང་གི་དེ་སྐོར་ལ་འགན་ཁུར་ག་འདྲ་ཡོད་དེ་གསུངས་ན། འོ་ཡ་རྒན་ལགས། སྤྱིར་བཏང་འདྲ་ཟིག་བཤད་སོང་ན་ང་རང་ཉིད་ཀྱི་བསམ་སྤྱོད་དེ་པེ་ཅིན་ན་ཡོད་པའི་སྐབས་སུ་ང་རང་ཉིད་ཕ་ཡུལ་ལ་ཡོང་སྟེ་ཕ་ཡུལ་གྱི་ད་ལྷད་མེད་དྭངས་གཙང་གི་ད་ང་ཚོ་འདྲ་ཟིག་ན་རོང་པ་ར་ནས་གི་གཅིག་དབྱར་རྩྭ་དགུན་འབུ་གི་གཉིས། པུས་མོ་གི་གསུམ། ད་དུང་ཤ་མོ་རིགས་འོ་ག་དེ་ཚོ་ཚང་མ་གི་རིགས་དེ་ད་སྒམ་གཅིག་གི་ནང་བསྡུས་ནས་དེ་གི་ནས་ཆང་ཟིག་གསར་གཏོད་བྱེད་བསམ་པ་དེ་ཡིན། གཅིག་ན་ནི་ང་རང་གི་བསམ་སྤྱོད་དེ་ དེ་ཐོན་རྫས་ལྷད་མེད་དྭངས་གཙང་ཅིག་བྱས་ན། མ་འོངས་པར་ངས་དེ་ཚོང་ལས་དུ་རྒྱལ་ཁ་ཞིག་ཐོབ་སོང་ན་ང་རང་ཉིད་ཀྱི་ཕ་ཡུལ་ལ་ཡང་དེ་གི་ཕན་ཐོགས་ཟིག་ཡོད་གི་བསམ་གྱི་གི་དེ་བསམ་པ་ཟིག་བཟུང་ཡོད། དེ་ནས་གཉིས་པ་འདྲ་ཟིག་ཡིན་སོང་ན། ད་ལྟ་ཁྱབ་རྒྱ་ཆེ་བོའི་ངོས་ནས་བཤད་སོང་ན་དེ་འཛམ་བུ་གླིང་ལ་ཅིག་གྲབས་བཞག་བཏོན་ན་དེ་ང་ཚོ་གི་ཡང་བོད་མི་རིགས་ཀྱི་ཡང་ད། དེའི་ནང་དུ་ལྷད་མེད་དྭངས་གཙང་གི་ཟས་སྣ་དེ་འདྲ་འཐུང་ན་ལུས་ལ་ད་ཕན་ཐོགས་ཡོད་ནི་ཅན། དེ་ནས་ཡང་ཅིག་ཆང་གི་ཡང་སྐོམ་ཆོད་ནི་ཅན། ད་ཚང་མ་འདི་དེའི་ནང་ཡོད་ཀྱི་ཅན་དེ་མོ་ཟིག་བསམ་ནས་འདི་ཡིན་ན་ཡང་ད་ང་རང་ཚོ་གི་ད་རང་རྫོང་འདྲ་ཟིག་བཤད་སོང་ན་དཀར་མཛེས་རྫོང་རེད། དེ་འདྲ་ཡིན་དུས་ད་དེ་ལ་ཅིག་དྲངས་ཏེ་市场管理局ཟེར་ནས་ད་རྒྱ་སྐད་བཤད་ནི་དེ་འདྲ་རང་གི་དེ་ནང་ལ་ཅིག་འགྲོ་ཡོང་དུས། བོད་སྐད་བཤད་ན། བོད་སྐད་བཤད་ན་དེ་ག་རེ་市场管理局། ད་དེ་ཡག་པོ་ཟིག་བཤད་མི་ཤེས་ཏེ། ཁྲོམ་ར་དོ་དམ་པ་ཟེར་ན། ཁྲོམ་ར་དོ་དམ་པ། ད་ཁྲོམ་ར་དོ་དམ་པ་གི་བཤད་ཡོང་དུས་ངེས་པར་དུ་ཁྱོད་ཀྱིས་ད་དེ་ལ་བཟོ་གྲྭ་ཞིག་འཛུགས་དགོས་རེད་ཟེར། བཟོ་གྲྭ་དེ་འཛུགས་ཚར་དུས་དེ་ལ་ཡང་许可证ཟེར་གྱི་ཡོད་གི་ལ། ད་དེ་ཡང་བོད་སྐད་ཀྱི་ཡག་པོ་བཤད་མི་ཤེས། ད་ཡ་许可证ཟེར་དུས་ཆི་ཟེར་ཤི་ག་རེད། མ་རྩ་ངས་ལོ་ལ་འཇལ་ཡོད་དོ་ད་རྗེས་ཟ་ཟེར། ད་དེ་ཡོད་དགོས་རེད་ཟེར་རེད། དེ་ཡོད་ས་དེ་ད་གཟོད་གཞི་ནས་ཁྱོད་ཀྱི་འདི་ཚོང་ཁྲོམ་དེ་ཁྲོམ་ར་ལ་བཀྲམ་ཆོག་རེད་ཟེར། ད་དེ་ཚོ་ཚང་མ་ངས་ད་སྐབས་དཀའ་ལས་རྒྱག་དང་རྒྱག་བཞིན་པའི་སྒང་ཡིན། དང་ཡིན་ཡང་ད་ང་ལ་གནད་དོན་ཞིག་ཡོད་པ་དེ་ག་འདི་རེད་ཟེར་སོང་ན། ད་ངས་ཚོང་ལས་མང་པོ་འགྲོ་བ་རེད། ད་ཚོང་ཁང་ཕུག་པ་རེད། དེ་གཞན་པ་གི་ཚོང་ལས་མང་པོ་བརྒྱབ་པ་རེད། དེ་འདྲ་མ་བརྒྱབ་དུས་ང་རང་ཉིད་ཀྱི་དེའི་ཐོན་རྫས་དེ་ཡར་ལ་གསོ་སྐྱོང་བྱེད་དགོས་དུས་ང་ལ་དེའི་དཔལ་འབྱོར་གྱི་རྒྱུ་ཆ་དེ་མེད་ན་ངས་དེ་ང་རང་ཉིད་ཀྱི་བསམ་བློ་ནང་ནས་གྲུབ་འོང་པའི་གི་གསར་གཏོད་ཀྱི་ད་གཟོད་དེ་ཡར་ལ་གསོ་སྐྱོང་བྱེད་དགོས་དུས། ལུས་སུ་གྲུབ་པོ་ཟེར་ནས་མང་པོ་ཅིག་རྒྱག་རོགས་གྱིས། ཡང་ཐད་གཏོང་བཀག་འགྲོ་གི་འདུག་ཟེར། ལུས་སུ་གྲུབ་པོ་ཟེར་ནས་ཅིག་རྒྱག་རོགས་གྱིས། ལུས་སུ་གྲུབ་པོ་ལུས་སུ་གྲུབ་པོ་ཟེར། ཏུ་པང་མ་ཁོ་ཤ་ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ད་ཁྱོད་ཚོ་ལ་དེ་ཚོ་སྟངས་འཛིན་ཨེ་བྱེད། ཏུ་པང་མ་ཁོ་ཤ་ལུས་སུ་གྲུབ་པོ། ཁོ་ཤ་ལུས་སུ་གྲུབ་པོ། 榜一榜二榜三点播关注。 ལུས་སུ་གྲུབ་པོ་ལུས་སུ་གྲུབ་པོ། ཆེ་ཆེ། ད་རྒན་ཁོང་ད་དུང་མུ་མཐུད་རོ། ད་ང་སྐད་ཆ་ཚིག་ཆ་ཞིག་མི་བཤད་རྒྱུ་མེད། དེ་ནས་ཁོ་ སྤྱི་བཏང་ལས་ཀ་ཡག་པོ་རེད་འདུག་བ། ལས་ཀ་ཡག་པོ་རེད་འདུག་བ། བཀའ་དྲིན་ཆེ་ཨ། བཀའ་དྲིན་ཆེ་རྒན་ལགས། དེ་ནས་ང་རང་ཉིད་ཀྱི་ད་ང་རང་ཉིད་ལ་གནད་དོན་ཟིག་ག་འདྲ་ཡོད་དུ་བརྩིས་སོང་ན། ད་ངས་ཚོང་ལས་མང་པོ་བསྒྲུབས་པ་རེད། དེ་ནང་ནས་ད་ང་ཚོ་གི་ཡུལ་མི་ཚོ་དང་གཉེན་ཉེ་ཚོ་དང་ཚང་མ་གི་བཤད་ཀྱི་དེ་ཨོ་ད་ཁྱོད་ལོ་མང་བོ་འདུག་ལོ་མང་ཆེ་འགྲོ་ཞིག་ད་ཚོང་ལས་ཅི་བསྒྲུབས་བཞག་དེ་ད་གཟོད་བ་ནི་རེད་ཟེར་བ་རེད། ད་ངས་གི་ལྟ་ན། རང་གི་བསམ་བློ་ནང་གི་གྲུབ་པའི་གི་ཐོན་རྫས་གསར་གཏོད་བྱེད་བཞིན་པ་དེ་ཡར་ལ་གསོ་སྐྱོང་བྱེད་རྒྱུ་དགོས་པའི་གི་ཆེད་དུ་ལ། ཚོང་ལས་མང་པོ་ཞིག་བསྒྲུབས་ན་དེའི་སྒོར་མོ་གི་ད་གཟོད་རང་གི་བསམ་བློ་ནང་ཡོད་པའི་གི་ད་དཔེ་བཞག་ན་ཅ་ལག་དེ་འདི་འདྲ་ཡིན་ན་འདི་གསོ་སྐྱོང་ཡག་བྱེད་བཞག་ན། མ་འོངས་པར་འདི་ཡག་པོ་ཟིག་གསོ་སྐྱོང་བྱེད་ཐུབ་སོང་ན། དེ་ནས་ད་ཚོང་ལས་ང་དེ་མ་གཏོགས་ཅིག་སྒྲུབ་རྒྱུ་བ་མ། ད་ད་སྐབས་འདྲ་ཟིག་བྱུང་ན་ང་ཆ་རྐྱེན་གི་དབང་གིས་ད་ངས་ཚོང་ལས་མང་པོ་སྒྲུབ་བཞག་ན་དེའི་གི་སྒོར་མོ་དེ་ཐོན་ཡོང་པ་དེ་ང་རང་ཉིད་ཀྱི་ད་ཐོན་རྫས་དེ་གསོ་སྐྱོང་བྱེད་དགོས་པ་དེ་ཧ་ལས་གལ་ཆེན་པོ་རེད་ད་བསམ་ཏེ། ཡ་ད་གོང་དུ་བ་ཁོང་གི་གསུང་བ། ཨོ་ཡ་དེ་ཕར་མདོ་བསྡུས་པོ་དགོངས་ནས་ཁོང་ལ་ཕར་ལན་ཅིག་རྒྱག་རེད། རེད། ངའི་རེ་བ་ཞིག་ཡོད། ཁོང་ལ་རེ་བ་ཡོད་ཟེར། ཡ་ང་ཚོ་གཞོན་སྐྱེས་མང་པོ་ཅིག་གི་ཐོན་རྫས་གསར་གཏོད་བྱེད་ཡག་དེ་སེམས་ཤུགས་ཡོད་པ་དེ་ཡག་ཤོས་རེད། ཡིན་ནའང་དེའི་ཞོར་ལ་ང་ཚོ་བོད་མི་རིགས་ཀྱི་རོང་འབྲོག་མང་ཚོགས་ཀྱི་བདེ་ཐང་ལ་འགན་འཁྲི་འདི་ངེས་པར་ནས་ཡོད་དགོས། ཨ་ནི་ཟས་རིགས་གང་བྱུང་མང་བྱུང་ཅིག་བག་ལེབ་གང་བྱུང་མང་བྱུང་ཅིག་སློབ་གྲྭ་ཐེབས་ཆག་དང་མཉམ་འབྲེལ་སོགས་དེ་འདྲ་བྱས་ན་སོ་འགན་འཁུར་གང་ཞིག་ཡོད་མ་རེད། ལྷག་པར་དུ་ང་ཚོ་སི་ཁྲོན་གྱི་དེ་ཟས་རིགས་ཀྱི་དེ་ཐེབས་ཆག་བྱེད་ཡ་དེ་བདེ་ཐང་ལ་འགན་འཁྲི་བཅོལ་ནས་ཡོད་མ་རེད། དེ་ཡིན་ན་དང་པོ་ནས་ང་ཚོ་ཅིག་འགན་འཁྲི་ཡོད་པ་ཡིན་ན་ཁྱེད་རང་གི་ཚོང་ལས་ལ་ཕན་ཐོགས་ཀྱི་རེད། མི་མང་ལ་ཅིག་རེད་བ། རྒྱ་ཆེའི་འཛད་སྤྱོད་པ་དེ་ཚོ་ལ་ཅིག་འགན་འཁྲི་ཡོད་པ་དེ་འདྲ་རེད། རེད་རེད། དེ་ནས་ཁྱེད་འགན་འཁྲི་ཨེ་ཡོད་ལ། ང་འགན་འཁྲི་ལོས་ཡོད་ད་ལོས་ཡོད། དེ་ངས་བདེ་ཐང་དེ་གཙོ་ཆེ་བོ་རེད། བདེ་ཐང་ཨང་དང་པོ་འཇལ་ནས་ངས་རྗེས་མ་ད་ཅ་ལག་ག་འདྲ་ཞིག་ཕུལ་ན་ངས་བདེ་ཐང་ཐོག་དང་པོ་འཇལ་གྱི། བདེ་ཐང་མེད་ན་ད་གཟོད་ཅི་ཡང་ཡོད་མ། སེམས་ལ་ཡང་བཀའ་དྲིན་ཆེ་ཨ། ཡ་དེ་ནས་ཅི་མེད་བ། དེ་ནས་ཅི་མི་འདུག་ཡ། དེ་ནས་བཀའ་དྲིན་ཆེ་ཨ་རྒན་ཨ། དཀའ་ལས་ཁག་སོང་ཨ། ཁོང་ཡང་ལས་ཀ་ཡག་པོ་ལས་གི་འདུག་བ། ཡ་དེ་ནས་རྒན་ཁོང་འདི་ཅག་ཅིག་ན། དེ་ནས་མཇུག་མཐར་ད་ཁོང་ལ་ཅིག་གོ་སྐབས་སྤྲད་དགོས་མ་རེད་ལ། ད་རུང་དེ་ནས་ཅིག་ཏོག་ཙམ་ཁོམ་པ་ཡོད་ཟེར་རོ། ཁོམ་པ་ཡོད་ཟེར་ཚར་དུས་ཡང་དེ་རིང་གི་དུས་ཚོད་དེ་དམིགས་བསལ་བ་རེད་བ། དེ་ཡིན་དུས་ཁ་ཤས་ཅིག་ལ་ཡང་དོགས་སློང་འདྲ་འདུག་ན་དམིགས་བསལ་དོགས་སློང་དེ་འདྲ་འདུག་ན་ལན་བཏབ་ཆོག་གི་རེད། གདབ་དགོས། ལན་གདབ་དགོས་ནི་ཟེར་ཡིན་མ་གཏོགས་གདབ་མི་དགོས་ནི་ང་ཚོ་དེ་ལན་བཏབ་ནི་ངོ་ཚ་ཡ་ཟེར་ཡ་འདྲ་ཅི་ཡོད་མ་རེད་བ། མ་བཏབ་ན་འགྲིག་གི་རེད། དེ་ལྟ་ནི་ཡག་ཤོས་རེད་བ། གཅིག་ཁྲི་རེད་བ། ད་ཁོ་དེ་རེད་བ། ཆེད་ལས་ང་ཚོ་ད་བོད་སྐད་རྒྱག་ན་ཨེམ་ཆི་རེད་བ། སྨན་པ་རེད་བ། དེ་ཡིན་དུས། ད་ང་ཚོ་སྤྱི་ཚོགས་ནང་ནས་ཆེས་ཚེ་སྲོག་ལ་ཉེན་ཁ་ཆེ་ཤོས་ཀྱི་ན་ཚ་གཉིས་འདུག་བ། གཅིག་ངན་སྐྲན་དང་གཉིས་ཁྲག་ནད་རེད་འདུག་བ། ང་ཚོ་མཐོ་སྒང་གི་ས་ཆ་དེ་ནས། དེ་ཡིན་ན། དཔེ་བྱས་ན་ད་ང་ཚོ་ཅིག་ངན་སྐྲན་གྱི་འདི་འབྱུང་རྐྱེན་གཙོ་བོ་དེ་ག་འདྲ་ཡིན་ན། ང་ཚོ་ཅིག་ནམ་རྒྱུན་ནས་འཚོ་བ་ནང་ནས་རེད་བ། དེ་ནས་ཅིག་ཁྲག་ནད་དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད་འདུག་བ། མཐོ་སྒང་ནས། དཔེ་བྱས་ན་ང་རང་ད་ལྟ་ཁྱེད་རང་གིས་གསུངས་པ་རེད། བོད་ཀྱི་ཅིག་ཤ་མར་ཐུད་འདི་ཚོ་ཕྱོགས་གཅིག་ནས་བཤད་ན་ཟ་མ་དེ་བཅུད་ཅན་རེད། ནས་ཅིག་ཁོ་རང་གི་ཅིག་ག་རེ་ཟེར་དགོས། ཐོན་ཁུངས་ནས་བཤད་པ་ཡིན་ན་དྭངས་གཙང་རེད། ཡིན་ན་ཡང་མི་མང་པོ་ཅིག་གིས་ད་རྩམ་པ་ཟ་ན་གི་ན་ཡོད་མ་རེད། ད་རྩམ་པ་བཤད་ན་ཤ་ཡོད་མ་རེད་ཟེར། རྩམ་པ་ནང་ལ་མར་མང་པོ་འཕེན། དེ་ནས་ཤ་ཚིའུ་ཡོང་གི་མང་པོ་ཟོས། དེ་ནས་ཅིག་ཁྲག་ཤེད་མཐོན་པོ་དང་། དེ་ནས་ཁྲག་ནུར་པོ་དང་། དེ་ནས་ཁྲག་གི་ནང་ནས་ཡང་དེ་གི་ཅིག་ག་རེ་ཟེར་དགོས་རེད་ད། ང་ཚོ་གི་ཅིག་གསོ་དབུགས་ཡོད་རེད་བ། གསོ་དབུགས་དེ་གི་འཕར་ཚད་དེ་གི་ཉམས་ཆེ་ནས། དེ་ནས་ཀླད་ཁྲག་འགས་ལ་སོགས་པ། ཀླད་ཁྲག་ནང་ལ་འགྲོ་བ་ལ་སོགས་པ། དེ་ནས་སྙིང་རྩ་འཕར་མ་ཐུབ་པ་སོགས་པ། དེ་འདྲའི་གི་དབང་གིས་རྦད་དེ་ལམ་སང་ལམ་སང་ཁ་ཐུག་ཁ་ཐུག་གི་མེད་པ་ཆགས་འགྲོ། གལ་ཏེ་ཅིག་ལས་ཙེ་གི་ཅིག་སྐྱོབ་ཐབས་མྱུར་སྐྱོབ་རེ་ཡོད་ན་ཡང་། དེ་ནས་ད་ག་རེ་ཟེར་དགོས་རེད། ཁོ་རང་གི་འགུལ་མེད་གི་ད་དེ་འདྲའི་གི་ནུས་པ་མེད་མཁན་དེ་འདྲའི་ཆགས་འགྲོ་བ་འདུག་བ། ད་རྒྱ་གར་གི་ད་གྲུ་བོ་རེད་ཟེར་དེ་འདྲའི་ཆགས་འགྲོ་གི་འདུག་བ། དེའི་སྟེང་ལ་ཡིན་ན་ཧ་ཅང་གི་ཉེན་ཁ་ཆེ་ཤོས་ཅིག་དང་གནས་ཚུལ་མང་ཤོས་ཅིག་དེ་རེད་འདུག་ལྷག་པར་དུ་དེ་ནང་ནས་ད་ང་ཚོ་བོད་གི་ནང་ནས་ན་རྐུབ་ཀྱོག་ཡོད་རེད་བ། རྐུབ་ཀྱོག་ཟེར་ན་གོ་གི་འདུག་བ། ཨ་ཁུ་དེ་ཚོ་ན་ད་ས་སྣུམ་ཅན་མང་པོ་ཟོས། ཨ་ནི་གཡོ་འགུལ་ཆེན་པོ་མེད། སྦྱོང་བརྡར་ཆེན་པོ་མེད་ཚར་སོང་སྟེ། དེ་ནས་དེ་འདྲའི་གི་ད་ཀླད་པ་ནང་ན་ཁྲག་རྩ་གི་ཁང་མང་མ་གནད་འགག་ཆེ་ཤོས་དེ་རེད་འདུག་ཨ་ནི་དེ་སྐོར་ལ་ཁྱེད་རང་གི་ཡང་རྒྱུན་ཤེས་དང་དེ་གང་ནས་ཀྱི་སྔོན་འགོག་དང་། དེ་ནས་དེ་གང་ནས་སློབ་སྟོན་གྱིས་དེ་རེད། ཨོ་ལེ། ད་ངས་དེ་དྲིས་སོང་། ལགས་སོ། ཕན་ཐོགས་ཡོད་ར་དེ་སྐོར་ནས་དྲིས། བཀའ་དྲིན་ཆེ། དང་པོ་ཁྱེད་དྲི་བ་དང་པོ་ཡིན་རེད། ད་དཔེ་བཞག་ནས་ན་དེ་གི་ཧོ་ཁ་གི་དེ་གི་ངན་སྐྲན་ལྟ་བུ་ཟིག་ཆ་མཚོན་ནས་བཤད་སོང་ནས་ན། གཙོ་བོ་དེ་ང་ཆོས་དེ་གི་ཟས་རིགས་གི་ཐོག་ནས་བྱུང་དགོས་ནི་རེད། དེ་ནས་འདི་དེ་གི་སྐྲན་གི་དེ་གི་རྒྱུ་ཆ་ཆ་ག་དེ་དེ་གི་ཟས་གི་ཐོག་ནས་ཆི་རིགས་བྱུང་གོ་གི་ཟས་བཞག་ནས་ན། དཔེ་བཞག་ནས་ན་ང་ཆོ་ནམ་རྒྱུན་དེ་གི་སྲེག་ཟས་གི་རིགས་མང་པོ་ཟ་གི་འདུག་བ། སྲེག་ཟས་ནི་ད་ཤ་སྲེག་མ་ཡིན་ན་ཆོག་གི། ཞོག་ཁོག་སྲེག་མ་ཡིན་ན་ཆོག་གི། གོ་རེ་སྲེག་མ་ཡིན་ན་ཆོག་གི་རེད། འདི་ཆ་གི་ཐོག་གི་བྱུང་རྒྱུ་དེ་མང་ཆེ་བ་ཡིན་ནི་རེད། དེ་ནས་སྐྲན་གི་ནང་ནས་དེ་གི་བོད་ཁུལ་གི་དེ་གི་ཨ་མ་ཆ་གི་ནང་ན་དེ་གི་ཧོ་ཁ་གི་སྐྲན་ཡོད་ས་མང་པོ་ཡོད་ནི་རེད། ཆི་ར་ཟེར་ནི་ན། སྤྱིར་བཏང་གི་དེ་གི་བུད་མེད་དེ་ཧ་ལས་པ་དེ་གི་རླབས་ཆེན་པོ་ཡིན་ནི་རེད། ཁྱིམ་ཚང་ནང་ན་དེ་གི་ཟས་ཞིམ་པོ་ཟིག་ཡོད་ནས་གོས་ཡག་པ་བཟོ་ནས་ན་བུ་རྒྱུད་དང་དེ་གི་རང་གི་བཟའ་ཟླ་སྐོན་རྒྱུ་དེ་ཨང་དང་པོ་ཚད་དུ་འཇོག་ནི་རེད་ན། དེ་ན་ཆི་ཟིག་རེད་ཟེར་སོང་ནས་ན། དཔེ་བཞག་ནས་ན་ཟ་མ་ཞིམ་པོ་དེ་དེ་ཆ་བཞིན་ཚར་རེད་དེ། འདྲེ་ཟེར་སོང་ནས་ན་དེ་གི་རྐུབ་ན་ཚིག་སོང་ནི་ཡོད་རེད་བ། དེ་ཁོ་རང་གི་ཟ་མཛོ་རེད། ཟ་མ་དེ་གི་གང་ཟེར་སོང་ན་དེ་གི་ད་ཤི་ན་ཅིག་མི་ལོ་ནི་འདྲ་ཚིག་སོང་ནི་གི་རིགས་འདྲ་འདྲ་དེ་ཚོ་ཁུར་ཆ་གི་ཟ་ནི་རེད། དེ་ནས་ད་དེ་རིང་ཁ་སང་གི་འཚོ་བ་དང་བསྡུར་སོང་ནས་ན། ཆུ་དེ་གི་ན་གཞོན་ཚོ་ཡིན་ན་ཆོག་གི། མང་ང་ཟིག་དེ་ཞོག་ཁོག་སྲེག་མ་ཟ་གི་དགའ་པོ་ཡོད་གི་ཨ་རེད། དེ་ནས་ད་འདི་དེ་གི་སྲེག་རྒྱུ་དེ་གི་རྒྱུ་ཆ་དེ་སྣུམ་གི་ནང་ནས་དེ་གི་བསྡུ་རྒྱུ་ཚགས་གཞི་དེ་གི་ད་ཧ་ལས་པ་དེ་གི་ཚད་མང་པོ་ཡིན་གྱི་འདྲ་འདྲ། འདི་མིན་སོང་ནས་ན་འདིའི་ཐོག་གི་དེ་གི་སྐྲན་ནད་བྱུང་རྒྱུ་གི་རྒྱུ་ཆ་མང་པོ་དེ་དེའི་ཐོག་ན་དེ་གི་བྱུང་གོ་གི། དེ་ནས་ད་དེ་རིང་ཁ་སང་གི་དེ་གི་ཁྲག་ནུར་བོ་རེ་འགྱོ་གི་འདྲ་འདི་ཡང་དེ་གི་ཟས་དང་སྤྱོད་ལམ་གཉིས་ཀྱི་ཐོག་ན་ཡོད་གི། དཔེ་བཞག་ནས་ན་དེ་གི་ད་ཆུ་དེ་གི་ཉི་མ་གནའ་ཟིག་ག་དེ་གི་སྐུ་དྲག་གི་ནད་ཟེར་ན་ཆོག་གི། དྲག་ནད་ཟེར་གྱི་ཟིག་ཡོད་ནི་རེད། རྒྱ་གི་འདི་མྱིང་ཐུང་ཧྥུང་ཟིག་ཡོད་གི་རེད། དྲག་དྲག་ཐམས་ཅད་དྲག་གི་ན་ཟེར་འདི་མོ་བཤད་ཀྱི་ཟིག་ཡོད་ནི། ཆི་རེད་ཟེར་སོང་ན་སྐད་གྲགས་ཆེན་པོ་ཡོད་ནི་འདྲ་འདྲ། དེ་གི་ཆ་རྐྱེན་འདི་ཚོ་ཡག་པོ་ཡོད་ནི་འདྲ་འདྲ། ལུས་པོ་ནམ་རྒྱུན་སྦྱོང་བརྡར་བྱེད་ལས་ཀ་མང་པོ་ལས་མི་དགོས་ནི་ཆ་གི་ནང་ན་ད་ནད་པ་འདི་ཅང་པོ་མང་ནི་རེད། དེ་ནས་དེ་རིང་ཁ་སང་དེ་གི་དྲག་གི་ནད་གཞི་ཡོད་ས་དེ་ཚོ་ཚོང་པ་ཆེན་པོ་འདྲ་འདྲ། དེ་ནས་བླ་མ་ཆེན་པོ་འདྲ་འདྲ་ཨ་རེད། དེ་ཆ་གི་ནང་ན་ཧ་ལས་པ་དེ་གི་མང་གི། ད་འདིའི་རྒྱུ་རྐྱེན་གཅིག་དེ་དེ་རིང་ཁ་སང་ཆེ་རྒྱ་ཁོག་ཟ་རྒྱུ་དགའ་བོ་ཡོད་གི་རེད། རྒྱ་ཁོག་ཟ་རྒྱུ་མང་འགྲོ་རྒྱུ་དང་འོ་ཇ་མངར་མོ་འཐུང་རྒྱུ་མང་འགྲོ་རྒྱུ། གཙོ་བོ་འོ་ཇ་མངར་མོ་ཐམས་ཅད་བཀག་འདོད་ནི་མ་རེད་བོ། ཡིན་ནའང་འདི་ནང་གི་མངར་གི་ཚགས་གཞི་དེ་ཧ་ལས་པ་དེ་གི་མང་དྲགས་སོང་ནི་རེད། དེ་སྣ་ཁ་གཅིག་རེད། དེ་འཕྲོ་ནས་དེ་གི་ད་ཨ་ཆེ་ཤ་ཟོས་བཞག་ནས་ན་ཚང་མ་ཚིལ་མང་པོ་ཡོད་ས་ཡིན་ན་དགའ་ནི་རེད། ད་ཤ་ཆེས་ཡག་ཤོས་དེ་དེ་ཡིན་རྒྱུ་བོ་དེ་གི་འདུ་ཤེས་འཛིན་ནི་རེད། ཡིན་ནའང་སྤྱིར་བཏང་གི་ཚིལ་རྩ་བ་ཉིད་ནས་ཟ་མི་ཉན་ཟེར་ནི་མ་རེད། ད་ཟ་རྒྱུ་བོ་དེ་གི་མང་སོང་། ཟ་རྒྱུ་བོ་དེ་གི་ད་འདི་ཆི་ཟེར་དགོས་འགྲོ། ཚགས་གཞི་དེ་ཚོ་ཧ་ལས་པར་དེ་གི་རྒྱུན་ལྡན་གྱི་ཚགས་གཞི་ལས་དེ་གི་བརྒལ་འགྱོ་རྒྱུ་དང་། དེ་ནས་དེ་གི་ཡུན་རིང་ཐུང་གི་དེ་རིང་ཡང་ཟོས། སང་ཉིན་ཡང་ཟོས། གནངས་ཉིན་ཡང་ཟོས་ཨེ་རེད། རྒྱུན་མཐུད་དེ་ཟོས་བཞག་ནས་ན་དེ་ནས་ཁྱོད་དེ་གི་ཁྲག་གི་ནང་གི་དེ་གི་སྣུམ་ཆ་དེ་ཁྱོད་ཡར་མཐོ་འགྲོ་རྒྱུ་འདྲ་འདྲ། དེ་ནས་དེ་གི་ད་ཁྱོད་དེ་གི་ཅིག་ཀླད་པ་གི་ཁྲག་རྩ་འགག་དགོས་རྒྱུ་འདྲ་འདྲ། དེ་ནས་ཁྲག་ཤེད་མཐོ་དགོས་རྒྱུ་འདྲ་འདྲ། དེ་ནས་དེ་གི་ད་ཁྱོད་ཚོ་ཆེ་བའི་ནད་བརྩི་དགོས་རྒྱུ། དྲག་གི་ནད་བརྩི་དགོས་རྒྱུ་འདྲ་འདྲ། མང་ང་ཟིག་ད་དེ་གི་འདིའི་དེ་གི་ཐོག་ནས་བྱུང་དགོས་གི། དེའི་རྒྱུ་རྐྱེན་གི་ཁྱོད་ཟ་མ་ཟ་རྒྱུ་ཐོག་ནས་ད་ཅིག་ཁྱོད་དེ་གི་སྔ་མོ་ཡིན་ན་ཆོག་གི། ཉིན་གུང་ཡིན་ན་ཆོག་གི། དེ་ཆ་ག་དེ་གི་ཟ་མ་དེ་གི་ཡག་པོ་སྣུམ་ཅན་ཅན་ཟོས་ན་ཆོག་གི། ཡིན་ནའང་ནུབ་མོ་ཟ་མ་ཟ་རྒྱུ་དེ་ཁ་ཤས་སུ་སྔ་ན་ཡག་ནི་རེད། རྒྱ་གི་དེ་གི་ཆུ་ཚོད་6་པ་ཡར་མར་ནས་དེ་གི་འཐུང་ཡ་ཚར་འཇུག་གི་འདུག་བ། བོད་ཁུལ་གི་དེ་གི་ད་ག་ས་གང་ལས་ཀ་སོང་སོང་སོང་ཆུ་ཚོད་8་པ་9་པ་10་པ་ཡར་མར་གི་ཟ་མ་རྒྱགས་ཚིག་ཟོས་དེ་ནས་མྱང་ཆོག་ནི་རེད། ལུས་པོ་སྦྱོང་བརྡར་གི་ཆ་དེ་ཡོད་ནི་མ་རེད། རྒྱ་ཆ་གི་སྦྱོང་བརྡར་ཡར་འགྲོ་མར་འགྲོ་མང་པོ་བཟོ་གི་འདུག་བ་ཨེ་རེད། ཡིན་ནའང་དེ་གི་ནུབ་མོ་གི་ཟ་མ་དེ་ཆི་ནས་གང་ནས་གི་ཞི་སླ་མོ། སྣུམ་ཉུང་ཉུང་ཡོད་ས་ཨ་རེད། ཉུང་ཙམ་ཟོས་ན་ཡག་པོ་ཡོད་རེད། ཉུང་ཉུང་ཟ་དགོས་རེད་ཨ་རེད། ནུབ་མོ་དེ་གི་ད་རྒྱགས་ཚིག་བཟོས་བཞག་དེ་ལུས་པོ་ཡར་འགུལ་སྐྱོད་ཡིན་མི་བསམ་གྱི་སེམས་ཤུགས་སུ་ཐོན་ནོ་རེད་བ། དེ་ནས་ད་གར་དུ་ཉལ་བཞག་ནས་ན། དེ་ནས་ད་ཕོ་ཁ་ནང་གི་བད་ཀན་བེར་སྣབས་ཀྱི་རང་བཞིན་ཆ་ག་ཡར་འཕེལ། དེ་ནས་དེ་གི་ཕོ་ཁ་དང་རྒྱུ་མ་གཉིས་ཀྱི་ནང་གི་ཟ་མ་དེ་ཆ་ག་ཡག་པོ་བཞུ་མི་ཐུབ། ཚིལ་གི་རང་བཞིན་ཆ་ག་འཕེལ་ཡོང་གི་འདུག་བ་ཨ་རེད། དེའི་རྒྱུ་རྐྱེན་གི་དངོས་གནས་དྲང་གནས་གི་དེ་གི་ཟ་མ་ཟ་རྒྱུ་ཐོག་གི་ཉིན་གཅིག་གི་ཟས་ཐུན་གསུམ་པོ་ལ་དེ་གི་ཚོད་འཛིན་ཡག་པོ་ཡོད་རྒྱུ་དང་གཅིག་རེད་ཨ་རེད། དེ་ནས་དེ་གི་ཟ་མ་ཟ་རྒྱུ་གི་དེ་གི་ནང་གི་དེ་གི་གདམ་གསེས་ཡག་པོ་བྱེད་ཤེས་རྒྱུ། དེ་ཚོ་ཧ་ལས་པ་དེ་གི་གལ་ཆེན་པོ་རེད། མང་ཆེ་བ་ད་དེ་གི་ཕོ་ཁ་ལ་དེ་གི་རག་ལས་ཡོད་གི། ཡིན་ནའང་དེ་གི་ཟ་རྒྱུ་དུས་ཚོད་དེ་ཚོ་ལ་ཅིག་གཏན་འཁེལ་ཡོད་ཀྱི་ཆོས་ཉིད་ཡོད་པའི་སྒོ་ནས་ཡག་པོ་ཟ་རྒྱུ་དེ་ཧ་ལས་པ་དེ་གི་གལ་ཆེན་པོ་རེད་འདུག་ཨ་རེད། ལགས་སོ། ལགས་སོ་ལགས་སོ། ཁོང་གི་ཞིབ་ཕྲ་ངོས་ནས་དངོས་གནས་ས་གཞི་མ་ཡག་པོ་བླངས་སོང་ཨ། ལགས་སོ་ལགས་སོ། ཁོང་དུས་ཚོད་ལས་སུ་ད་དུང་ཁོམ་པ་ཡོད་ཟེར། དེ་ནས་ང་ཚོ་ཡང་འདི་སྐོར་ནས་བེད་སྤྱོད་བཏང་ནས་ཡག་པོ་ད་ལས། ཡོད་རེད་བ། ལགས་སོ་ལགས་སོ། གནང་གི་མེད། དྲི་བ་ང་ལ་ཡོད་ཁོང་ལ་ཡོད་ཟེར་ཡ། ཁྱེད་གཉིས་འཛུལ་ཤོག་ཅིག་ཡོད་ཤོག་དེ་ནས་དེ་ཚང་ཅིག་དྲི། ཡ། ཁྱེད་ང་ན་དྲི་དང་འདྲ་ནི་རེད། ཡ་ཁོང་ངས་མ་ཡིན་ཟེར། ལགས་སོ། ད་ཆི་ཟིག་གི་འདྲ་ཞུ་སྟངས་ཤེས་སོང་ན་ང་ཚོ་རྒན་གི་ལྗོན་ཤིང་སྐོར་ནས་སྐད་ཆ་མང་པོ་བཤད་བསྡད་གི་འདུག་ཨ། ད་ཆི་ཟིག་གི་འདྲ་སྤུ་ག་ནི་ད་ང་ཚོ་གི་བོད་གི་ནང་ན་དེ་འདྲ་ཞིག་བཤད་རྒྱུ་ཡོད་ར། ལྗོན་པ་གི་ཆི་ཟིག་རེད་ཟེར་ན་ཁོ་ན་ནངས་སྔ་མོ་ཟ་མ་དེ་རྒྱལ་པོ་གི་ཟ་མ་འདྲ་འདྲ་ཟ་དགོས་ལེ་རེད་ཟེར་ལེ། ད་ཉིན་གུང་དེ་ཟ་མ་རེད་ན་ཆི་ཟིག་བློན་པོ་གི་ཟ་མ་འདྲ་འདྲ་ཟ་དགོས་ལེ་ཟེར། ད་དེ་ཆི་མཚོན་དགོས་རེད་ཟེར་ན་ཁོ་ན་ལྗོན་དེ་གི་ཟ་མ་མང་པོ་ཟ་རྒྱུ་གི་དེ་འདྲ་འདྲ་མཚོན་དགོས་ར། ལྗོན་དེ་ཉིན་གུང་འདྲ་ཡིན་ན་ལུས་པོ་གི་ཆི་ཟིག་གི་དྲོད་ཚད་དེ་ཕར་སྦྱོང་བརྡར་ཡེད་རྒྱུ་གི་དུས་ཚོད་དེ་ངེས་ཅན་ཞིག་ཡོད་པ་རེད་བ་ཡིན་ན། དེ་འདྲའི་དགོང་མོ་འདྲ་ཡིན་ན་ཆི་ཟིག་གི་འགྲོ་ད་ཡང་སྤྲང་པོ་གི་ལྟ་བུའི་ཟ་མ་ཟ་དགོས་ཟེར་རེད་ལ། ད་ཉུང་ཉུང་དེ་འདྲ་མཚོན་དགོས་ག། ཡིན་ནའང་ད་དེ་ནང་ལ་འགལ་འདུ་ཟིག་ཡོད་བསམ་གི་ཡོད་འདྲ་ངས། སྤུ་ག་ནི་ད་ཆི་ཟིག་གི་འགྲོ་རྒྱ་ནག་གི་ཡང་ཆི་ཟིག་གི་འགྲོ་སྐད་ཆ་ཡང་འདི་མོ་ཟིག་བཤད་རྒྱུ་འདྲ་སྐད་ཆ། 三分病 ཟེར་དགོས་འདྲ། 七分心 ཟེར་དགོས་འདྲ། ད་བརྒྱ་ཆ་ནི་དགུ་འཕངས་བཏང་ཡིན་ན་ད་བརྒྱ་ཆ་གསུམ་དེ་སེམས་རེད། བརྒྱ་ཆ་བདུན་དེ་ད་ཆི་ཟིག་གི་འགྲོ་དེའི་གི་སེམས་ཁམས་གི་ངོས་ནས་ཡོང་གི་ཡོད་རེད་ཟེར་དགོས་འདྲ། ད་འདི་ཧང་ཆེ་ནི་ཆི་ཟིག་གི་རེད། ད་ཉིན་མོ་མོ་གི་དཔེ་བཞག་ན་དུས་རྒྱུན་གི་ཟ་མ་ཟ་སྟངས་དེ་ཚོ་ལ་ཡང་དོ་སྣང་བྱེད་དགོས་པ་རིགས་ཡོད་པ་རེད་བ། དོ་སྣང་མ་བྱས་པ་ཡིན་ན་ཡང་ཚད་ལས་བརྒལ་སོང་བ་ཡིན་ན་ཡང་ལ་ལ་གི་ནད་དེ་འབྱུང་རྐྱེན་དེ་གཙོ་བོ་ཡང་མཐར་ཐུག་ན་འཕྲོད་བསྟེན་རྐྱང་རྐྱང་ལ་བརྟེན་སོང་བ་དེ་འདྲ་ཟས་རིགས་གི་ཆི་ཟིག་གི་འགྲོ་ཁོ་ན་གི་དེ་འདྲ་ཞིག་འབྱུང་རྐྱེན་དེ་འདྲ་ཞིག་ཡོང་གི་འདུག་བ། ད་དེ་ཧ་ནི་འགལ་འདུ་འདྲ་ཡོང་གི་འདུག་བ། ད་དེ་ཆི་ཟིག་གི་ཟེར་གི་རེད། ས་གཞི་ན་ཅི་འདྲ་འདྲ་བཟོ་དགོས་ས་རེད། ལགས་སོ། བཀའ་དྲིན་ཆེ། དེ་ནས་ད་སྤྱིར་བཏང་གི་ཆུ་མི་ཟིག་ག་ཆ་མཚོན་ནས་བཤད་སོང་ཙི་གི་ང་ཆ་གི་ལུས་ཁམས་འདི་དེ་གི་ཟ་མ་དང་སྤྱོད་ལམ་གཉིས་ཀ་གི་གསོ་གི་ཡོད་གི་རེད། དེ་ནས་ཟ་མ་གང་ཟིག་ཟོས་སྐོམ་གང་ཟིག་འཐུང་ནས་ན་དང་པོ་འོ་ཆེ་གི་དེ་གི་ཁ་ནང་གི་བཞུ་བཞུ་བཞུས། དེ་ནས་ཕོ་ཁའི་ནང་ཐོན། དེ་ནས་མྱིག་བཞུས་དྭངས་སྙིགས་ཕྱེ། དེ་འདི་མོའི་གོ་རིམ་བཞིན་དུ་འགྱོ་གོ་ནི་རེད། དེ་ནས་ཕོ་ཁ་དང་རྒྱུ་མ་གཉིས་ཀ་བྱེད་ནུས་ལ་བརྟེན་ནས་དེ་ནས་ཆུ་དེ་ལུས་ཁམས་ལ་དེ་གི་ལུས་ཟུངས་འདི་ཧར་སྤྲད་གོ་ནི་རེད། ལུས་ཟུངས་ལ་དེ་གི་ད་ཅིག་ལུས་ཟུངས་བདུན་ཟེར་གྱི་དེ་དྭངས་མ་ཁྲག་ཤ་ཚིལ་རུས་རྐང་ཁུ་བ་ཅིག་མང་པོ་ཡོད་རེད་བ་ཨ་རེད། དེ་ནས་འདི་ད་འདིའི་དེ་གི་ཚགས་གཞི་དེ་དེ་གི་ཆི་རིགས་བྱུང་གོ་གི་ཟེར་སོང་ནས་ན་ཆུ་དེ་གི་ཟ་མ་གི་དེ་གི་འབྲུ་འབྲུ་འགྲོ་དེ་ད་ཨ་ཆེ་དེ་གི་བོད་གི་གསོ་རིག་ནང་བཤད་དོན་ནི་རེད་ན། ལྟོ་བའི་ཆ་གཉིས་ཟས་ལ་ཆ་གཅིག་སྐོམ། ཆ་བཞི་བ་ནི་ལྟུང་བའི་གནས་སུ་བཞག་ཟེར། གཅིག་ཏུ་ངེས་པར་དུ་ལྟུང་བ་འཇོག་དགོས་ནི་རེད། ཡིན་ནའང་དེ་གི་ད་ཆུ་དེ་གི་བོད་གི་དེ་གི་གསོ་བ་རིག་པའི་བཤད་སྟངས་དང་ནུབ་ལུགས་ཀྱི་གསོ་བ་རིག་པའི་བཤད་སྟངས་གཉིས་ཀ་དེ་གི་འདྲ་ནི་མ་རེད། ཆི་ར་ཟེར་ན་རིག་པ་ཁ་ཁ་སོ་སོ་རེད། ད་ཆུ་དེ་གི་ཟ་མ་ཟ་རྒྱུ་བོ་དེ་གི་ད་འདིའི་སྣུམ་བཅུད་ཀྱི་ཚགས་གཞི་འཚོ་བཅུད་ཀྱི་ཚགས་གཞི་ཆ་ག་མི་འདྲ་གི་རེད། རྒྱ་ནག་གི་ཟ་མ་མང་བོ་ཟིག་དེ་གསུར་བོ་རེད། ཨེ་ན་ཆི་རེད་གང་ནས་གི་འཚོ་བཅུད་དེ་ཡོད་འདྲ་ཟེར་འདྲ། ད་བོད་གི་ཟ་མ་དང་བསྡུར་ན་ཧ་ལས་པ་དེ་གི་ཆི་ཟེར་དགོས་འགྲོ། ད་དེ་གི་མང་བ་ཟིག་ག་ཆ་མཚོན་ནས་བཤད་སོང་ནས་ན། ཉི་མ་གཅིག་ག་དེ་གི་ཟོག་རྫི་འགྲོ་ནས་ན་ཞིང་ལས་སོང་ནས་ན། ནུབ་མོ་ཁྱིམ་མ་སར་ཐོན་ནས་ངལ་གསོ་བྱེད་རྒྱུ་དེ་དེ་གི་ཨང་དང་པོ་གི་ཚད་ན་ཡོང་འདིར། ཆི་གར་ཟེར་ན་ཨ་ཆུ་ལས་ཀ་དབང་གི་རེད། ནུབ་མོ་དེ་གི་དུས་ཚོད་8་9་ཡར་མར་ཟིག་གི་ཟ་མ་རྒྱགས་ཚིག་བཟོས་ཡི་ད་དེ་ནས་ཉལ་འཇོག་ནི་རེད། ཡིན་ནའང་ནུབ་ལུགས་གསོ་རིག་པས་དེ་གི་ད་ཁ་ཆེ་བཤད་སྟངས་འདྲ་ཟེར་སོང་ན་ནུབ་མོ་དེ་གི་དུས་ཚོད་6་གི་སྔུན་ནས་ཟ་མ་ཟ་འགྲོ་རེད། ཟ་མ་ཟོས་ཚར་ནས་མ་ཚད་གི་དེ་གི་ད་ལུས་པོ་སྦྱོང་བརྡར་འཆམ་འཆམ་མ་འགྱོ་རྒྱུ་སྦྱོང་བརྡར་ཡི་རྒྱུག་གི་དུ་མི་མང་ཡོད་ནི་རེད། ད་ཨ་ཆུ་བོད་ཁར་ལ་འདི་དེ་གི་ཚགས་གཞི་དུ་མེད། ད་དེ་གི་ཕྱི་ཉིན་ཡང་ལས་ཀ་ལས་དགོས་ནི་རེད་བ། དམིགས་བསལ་གི་འབྲོག་པ་ཟིན་སོང་དུས་ནུབ་མོ་ཆུ་ཚོད་10་པ་འདྲ་ཟིག་གི་ཉལ་བཞག་ནས་ན་སྔ་མོ་ཡང་ལྔ་པ་དྲུག་པ་ནས་ལངས་གི་འདུག་ཨ་རེད། དེའི་རྒྱུ་རྐྱེན་གི་དེ་གི་ད་ཨ་ཆུ་གི་དེ་གི་གཅིག་ད་དེ་གི་ཟ་མ་གི་ཐོག་ནས་འདྲ་ནི་མ་རེད། གཉིས་ད་ཨ་ཆུ་དེ་གི་ལས་ཀ་དང་ལུས་ཁམས་གི་ཐོག་གི་མི་འདྲ་གི་ཨ་རེད། དེའི་རྒྱུ་རྐྱེན་གི་དེ་གི་ད་འདིའི་ཐོག་ནས་དེ་གི་འགྱུར་བ་ཆེན་པོ་ཟིག་འགྲོ་གི་ཡོད་རེད། ལགས་སོ། ཨོ་ཡ། འགྲིག་སོང་ཨ། ཨོ་ཁོང་ཡང་ཅིག་འགྲིག་ཟེར་ཡ། ང་ཡིན་ན་འབར་ཁམས་གི་རེད། ད་ང་ཆ་འབར་ཁམས་གི་ས་ཆ་ཡིན་ན་མྱི་བོད་སྐད་འབྲོག་སྐད་འཇམ་པོ་ཡག་ག་བཤད་མི་ཤེས་གི་མོ། རེད། ད་ང་ཆ་བོད་གི་ས་ཆ་སོང་ན་དེ་གི་ལ་ལ་གི་འདི་འཇམ་པོ་བོད་སྐད་བཤད་འདི་ཤེས་ནི་མ་རེད། དེ་གི་རོང་བ་ཆི་ཟེར་དགོས་ནི་ད། བོད་འཇམ་པོ་བོད་སྐད་བཤད་མི་ཤེས་ནི་འཇམ་པོ་དུ་མི་བཤད་གི། དེ་ཡིན་ན་ད་ཐོག་ནས་བཤད་ན་ང་ཆ་ཨ་མྱེས་ཡང་མྱེས་ཡང་ང་ཆ་རོང་སྐད་བཤད་ནི་རེད་མོ། ང་ཆ་ཡང་བོད་སྐད་གི་བོད་ཡིག་མ་ཡོད་ཡི་གེ་མ་ཡོད་མ་གཏོགས་ང་ཆ་ཆི་ཟེར་དགོས་ནི་རེད་ད། བོད་པ་ཡིན་ནི་རེད་མོ། རང་ང་འབྲོག་སྐད་བཤད་མ་ཤེས་མ་གཏོགས་མིན་ང་ཆ་བོད་དུ་ཡིན་ནི་རེད་རེད་མོ། དེ་གི་ལ་ལ་འདི་ས་སོང་ན་འདི་ཆ་བོད་ཡིན་ནི་མ་རེད། ད་བོད་སྐད་བཤད་ཤེས་ནི་མ་རེད་དེ་མི་བཤད་གི། ཡིན་ན་ཡང་ང་ཚོ་ངི་ཆ་ག་ས་ཆ་ན་ཡང་ཡ་ཡ་ཆུང་ཆུང་ཆ་ག་ཡིན་ན་ཡང་ངི་ཆ་ག་སྐད་ཡང་བཤད་མི་ཤེས་ནི་མང་གི། ཁོང་སྐད་གོ་འདྲ་གི་ར། སྐད་ཐོག་ནས་ངི་ཆ་རྒྱལ་འབར་ཁམས་གི་རྒྱལ་མོ་ཚ་བ་རོང་པ་ཅན་པོ་རེད་མོ། ངི་ཆ་ཁར་ཉིན་ཁྱོད་འདི་ས་རེ་འགྱོ་དེ་དེ་མོ་ཡག་གི་མ་ད་མ་རེད། འདི་ཁ་ཁྱོད་ལྟ་བ་དེ་ཚོ་ཆེ་གི་ར། ང་ཚོ་དྲང་མོ་བཤད་ན་བོད་ཟེར་ཡ་དེ་མི་གྲངས་ཉུང་ཉུང་རེད་བ་གི། རེད་རེད་རེད། དེ་མང་པོ་ད་ས་གི་རྒྱབ་མ་རྒྱབ་གཅིག་པ་རེད་འདུག་མི་གྲངས་ཉུང་ཉུང་རེད། དེ་སྐད་གཅིག་པ་དེ་བྱེད་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་ང་ཚོ་ཅིག་དྲ་བ་སྒང་ལ་ཡང་ཅིག་ཡི་གེ་རེ་རྒྱག་དགོས་ཡོད་ན་ཡང་ཡི་གེ་གཅིག་མ་གཏོགས་རྒྱག་ཡ་ཡོད་མ་རེད། རེད་རེད། རྒྱག་ཡ་ཡོད་མ་རེད། སོ་སོ་དེ་འདྲའི་ཟེར་འདོད་དགོས་ན་རྫོང་ཁག་རེ་ལ་སྐད་ལོག་རེ་ཡོད་རེད། དེ་ནས་དེ་འདྲའི་དགོས་ན་དེ་འདྲ་ཡོང་ཡ་ཡོད་མ་རེད། རུག་རུག་ཡོང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོ་མཐུན་མཐུན་བྱེད་དགོས་རེད། སྐད་ཡིན་གཅིག་མིན་གཅིག་གཅིག་ཐོག་ནས་བཤད་གི་ཡོད་མ་རེད། ཡོང་ཐུབ་སམ། སྤྱིར་ན་ད་ངི་ཆ་འདི་གནད་དོན་གཙོ་བོ་ཆི་འདི་ཆ་ད་བོད་སྐད་བཤད་མི་ཤེས་ནི་བོད་ཅན་པོ་ཡིན་ནི་རེད། དེ་མི་བཤད་གི། དེ་ཐོག་ནས་ང་དྲི་བ་དེ་གཙོ་བོ་དེ་རེད། གཙོ་བོ་དེ་རེད། བོད་པ་རེད། བོད་པ། ཨོ་ཡ། ང་ཆ་བོད་དེ་ཡིན་ནི་རེད། ཨ་མྱེས་ཡང་མྱེས་ཡང་བོད་སྐད་བཤད་ནི་རེད། རེད། བཤད་ནི་རེད། སྐད་དེ་ཡིན་ནི་རེད། རེད། དེ་ཐོག་ནས་ལགས་སོ། གཙོ་བོ་དེ་རེད། བཀའ་དྲིན་ཆེ། གོ་སོང་། ད་འདིའི་ཐོག་ནས་ཁྱོད་སྟབས་བདེ་ན་འདར་དབྱངས་གི་ནང་སོང་། ད་ངས་འདར་དབྱངས་གི་ནང་ན་རོང་སྐད་གི་མང་པོ་བཤད་ཡོད་རེད། རེད། ང་ཡིན་སོང་ཙི་གི་སྤྱིར་བཏང་གི་ལྟ་གི་ནས་རོང་པ་རེད། ངས་སྐད་བརྒྱབ་ནས་ན་གྲོགས་པོ་ཚང་མས་ཤེས་ཀྱི་མ་རེད། རྒྱུ་མཚན་ཆི་ཟེར་ནས་ན་ད་ཁྱོད་བདེ་མོ་ཟེར་ན་དེ་གི་ནས་ཀྱང་ཟེར་ནི་རེད། ང་ཆ་ཁྱོད་བདེ་མོ་ཟེར་གི་རེད། ཨ་ཆ་སྐད་འདྲ་ནི་མ་རེད། ང་རོང་བ་རོང་བ་གི་བུ་མོ་རེད་བས། རེད། དེ་ནས་ད་ཨ་ཆེ་དེ་གི་སྐད་དེ་བཤད་དགོས་ན་སྤྱིར་བཏང་གི་དབུས་གཙང་གི་སྐད་དེ་དེ་གི་ཡག་པོ་བརྩི་གི་འདུག་ཨ་རེད། ཡིན་ནའང་ཨ་ཆེ་ནམ་རྒྱུན་སྤྱི་སྐད་དེ་དེ་གི་ཡག་པོ་ཟིག་རེད་དགོས་ནས་ན་ཅིག་ཆི་ཟེར་དགོས་ནོ། ས་ཆ་ས་ཁུལ་ན་བ་ནི་ཆ་གི་ཤེས་ཀྱི་མ་རེད། ད་ཨ་ཆ་ཕྱི་སོ་ཁ་ཆི་ཟིག་འགྱོ་ནས་སོང་ནས་ན་གཞན་པ་ཆ་གི་བཤད་གོ་ཀྱོ་ཡག་པོ་ཉན་སོང་ནས་ན་དེ་ཆི་ཟེར་དགོས་ནོ། ག་ལེ་ག་ལེ་རིམ་བཞིན་དུ་ཧ་གོ་གི་འདུག་དང་པོ་ཡིན་སོང་ཙི་གི་ངས་དབུས་གཙང་གི་སྐད་ཟེར་ན་ཡུལ་ཤུལ་གི་སྐད་ཟེར་འདྲ་ཧ་ལམ་མི་གོ་གི། དེ་ནས་ཁ་སང་ཁེ་ཉིན་ཡུལ་ཤུལ་སྐད་ཆ་བཤད་ས་འགྱོ་ང་སེམས་ཁུར་ཆེ་ཆེ་ཤོས་དུ་མང་ཚོགས་ཚོས་ངའི་སྐད་གོ་གི་མ་རེད་བསམ་རྒྱུ་སེམས་ཁུར་ཆེ་གི། ས་ཆ་ལ་ལ་ནས་ཅིག་རྒྱ་སྐད་གི་བཤད་དགོས་ཐུག་སོང་ན་དུ་མི་ཡོད། ད་ངའི་སེམས་ནས་བློ་ཕམ་པོ་འདུག་ཆི་རེད་ཟེར་ན་ང་བོད་མོ་ཟིག་རེད། ཁོ་ཆ་བོད་པ་རེད་རེད། ངི་ཆ་དེ་གི་སྐད་ཡག་ཧ་ཟིག་མི་འཕྲོད་དེ་རྒྱ་སྐད་གི་ལམ་ནས་བཤད་དགོས་ཀྱི་དུ་སེམས་ཕམ་པོ་རེད་ཨེ་ན། དེ་རྒྱུ་རྐྱེན་གི་ད་འདི་དེ་གི་ང་ཆ་ཡིན་སོང་ནས་ན་དེ་གི་ང་ཆ་རྟ་གི་རྫོང་གཅིག་ན་དེ་གི་རོང་སྐད་སྣ་ཁ་གསུམ་ཡོད་ནི་རེད། ཁང་སར་གི་སྐད། འདྲ་པ་གི་སྐད་ཙི་ཅི་རྟ་གི་ལུང་པ་གི་སྐད་དེ་རེད། སྣ་ཁ་དུ་མོ་གསུམ་ཡོད་སོང་ནས་ན་འདི་ཨ་ཆ་གི་ལུང་པ་ཧར་བརྒལ་སོང་རེད་ཧ་མི་གོ་ནི་རེད། ཡིན་རྒྱུ་བོད་པ་རེད། བོད་སྐད་རེད་རེད། ང་ཆ་ཡིན་སོང་ཙི་གི་ཨ་ཆ་གི་སྐད་ལོག་ཡང་ཟེར་ནི་རེད། ཉི་མ་གནའ་གི་དེ་གི་དུས་སྐབས་ནས་ཅིག་ས་ཆ་སོ་སོ་ནས་དེ་གི་དམག་གི་དུས་ཆི་ཟིག་གོ་འགྲོ་ད་གཞན་ན་དེ་གི་བརྡ་དེ་གི་སྐྱེལ་རྒྱུའི་གོ་རིམ་གི་ཁྲོད་ནས་གཞན་གི་མི་གོ་རྒྱུའི་ཆེད་དུ་དེ་གི་གསང་བའི་སྐད་དེ་ལབ་གི་རེད་བ། འདི་མོ་གི་ཁྲོད་ནས་བྱུང་ནི་ཟིག་རེད་ད། དེ་ནས་ཨ་ཆ་ཅིག་ཕྱི་ནས་གང་ནས་གི་དེ་གི་ཕྱི་སོ་འགྱོ་ནི་ཟིན་སོང་ན་ཕྱོགས་མང་པོ་དག་གི་ལབ་ཆོག་གི་རེད། ཨེ་ན། དེ་ནས་ནམ་རྒྱུན་ཕ་ཡུལ་གི་དེ་གི་རིག་གནས་མེད་ནི་དེ་གི་སློབ་གྲྭ་འགྱོ་མ་མྱོང་ཚེ་གོ་ནི་མ་རེད་ད། ངས་བདེ་ཐང་གི་ཤེས་བྱ་ཚང་མ་དེ་གི་མང་ཆེ་བ་དེ་རོང་སྐད་གི་ལམ་ནས་ལབ་གི་ཡོད། རེད་ཡ། ད་ཁོང་གི་དངོས་གནས་དྲང་གནས་གསལ་བཤད་ཡག་པོ་གནང་སོང་། དེ་འདྲ་བོ་རེད་འདུག་ཡོད་ར། དངོས་གནས་དྲང་གནས་དེ་ང་ཚོ་ཚང་མ་བོད་པ་རེད། སྐད་ཡི་གེ་གཅིག་པ་རེད། དེ་ནས་ས་ཆ་གང་སོང་ན་གོ་བདེ་བོ་རེད་འདུག་ཡོད། གཞན་དག་སྐད་འདྲ་གི་མ་རེད་བ། དེ་ནས་ཁོང་འདྲ་ཡིན་ན་སྤྱིར་བཏང་ཡག་པོ་རེད་བསམ་ཡོང་དེ། དེ་ནས་ང་ཚོ་སྤྱི་ཡི་མགོ་ནས་བསམ་བློ་བཏང་ན་དེ་ཡུལ་ལུང་གི་ལྟ་བ་དེ་ཤུགས་ཆེན་པོ་རེད་ད་ལ། དེ་རེད་ཚར་རྗེས་ནམ་ཡང་དེ་ན་རུག་རུག་བྱེད་ཐུབ་གི་མ་རེད། ང་ཚོ་ག་རེ་མཐུན་སྒྲིལ་ཟེར་ཡ་དེ་གི་ཅིག་ད་གནོན་ཤུགས་ཆེ་ཤོས་དེ་རེད་བ། དྲང་མོ་བཤད་ན་སོ་སོའི་ཡུལ་ལུང་གི་ལྟ་བ་ཡུལ་སྲོལ་གོམས་གཤིས་ཡོད་རེད་དེ། ཡུལ་སྲོལ་གོམས་གཤིས་སྤེལ་ཆོག་གི་རེད། སྔོན་མ་འདྲ་ཡིན་ན་ང་ཚོ་དབུས་ཉི་མ་ལྷ་ས་ལ་མཐོང་གི་མ་རེད་བ། ཉི་མ་མང་པོ་དགོས་གི་རེད། ས་ཆ་སོ་སོ་ནས་ཟེར་གི་རེད། ད་ཨ་མདོ་ཟེར་ཡ་འདྲ་ཁམས་པ་ཟེར་ཡ་ནི་ཡར་དབུས་ལ་འགྲོ་དགོས་ན་ཉི་མ་མང་པོ་ཐོགས་རེད། དེ་ནི་སྐད་དེ་ད་ལྟའི་ཚེ་སྐབས་ལས་ཡོད་རེད་བ། དེང་སང་ཡིན་ན་ད་ལས་སླ་བོ་རེད། སྤྱི་སྐད་ཟེར་ཡ་དེ་ལས་སླ་བོ་རེད་འདུག་དྲན། ངས་དྲང་མོ་བཤད་ན་མཐུན་སྒྲིལ་བྱས་ན་ལས་སླ་བོ་རེད་འདུག་དྲན། ད་དེ་མ་གཏོགས་ཅི་བྱེད་ཡ་མེད། དེ་ནི་རྒན་ཁོང་ད་འགྲིག་སོང་ཨ། རེད་རེད། འོ་ཡ། དེ་ནི་ཁྱེད་རྣམ་པ་ཚོ་ལ་གསུང་ཁོང་ལ་ཡ་དེ་ག་རེ་རེད། ད་ཅིག་དྲི་བ་འདྲ་བསྐུར་ཡ་ཨ་ཡོད་ཅིག་གཙོ་ཆེ་ཡ་ད་ང་ཚོ་ཁོང་འདྲ་ཡིན་ན་སྨན་གྱི་ཆེད་ལས་པ་རེད་འདུག་བ། དེ་བདེ་ཐང་སྐོར་ནས་ཆེད་ལས་མཁན་ཅིག་རེད་འདུག་དེ་ཡིན་དུས་ཡང་བདེ་ཐང་སྐོར་ལ་མཁས་པ་འདྲ་ཆགས་སོང་། ཁྱེད་རྣམ་པ་ཚོས་འདི་ཁོང་ལ་དྲི་བ་འདྲ་དྲི་ཡ་ཡོད་ན་ཡང་སློབ་སྦྱོང་བྱེད་ཆོག་གི་རེད་བ། རེད་རེད། ཨ་ཡོ། ཡ་རྒན་ཁོང་ཡིན། ངས་མཇུག་མཐར་ཅིག་དྲིས་དེ་ཚང་ཤ་ར། རེད་རེད། ཡང་དེ་གནད་འགག་འདྲ་ཅིག་རེད། ཆི་ཟིག་རེད་ཟེར་ན་ང་རང་ཚོ་ད་རོང་འབྲོག་མང་ཚོགས་ལ་ང་རང་ཚོ་བདེ་ཐང་གི་སྐོར་ནས་སློབ་གསོ་གཏང་དགོས་རེད་བ། རོང་འབྲོག་མང་ཚོགས་དེ་ཚོ་ད་བདེ་ཐང་གི་སྐོར་ལ་རྒྱུན་ཤེས་ཡག་པོ་ཡོད་མ་རེད་བ། ད་མ་ར་ཤིང་གི་ཚེ་རིང་པོ་ཅིག་ཡོང་ན། ཅིག་བདེ་ཐང་མ་བྱས་ན་ཁོ་ཅིག་ལོ་40བསྡད་ཡ་ཡོད་ན་80བསྡད་ཡ་ཡོད་ན་དེ་བསྡད་གི་རེད། ལས་དེ་འདྲ་ཅིག་ཡག་པོ་མེད་ན་ད་ཁོ་བདེ་ཐང་མ་བདེ་ཐང་མ་ཟེར་ག་འདྲས་བྱས་པ་ཡིན་ན་ཁོ་རང་གི་ཁེངས་འགྲོ་གི་རེད་ཟེར་གྱི། དེ་འདྲས་ཅིག་གི་ད་ག་རེ་ཚོ་གི་ནང་ཆོས་ཡིད་ཆེས་ཟེར་དགོས་ན་ལས་འབྲས་ཡིད་ཆེས་ཟེར་དགོས་ན་དེ་རྡོག་རྡོག་འདྲ་པོ་ཆགས་ཆེ། དེ་ནས་རྦད་དེ་ཁོ་རང་གི་དང་ལེན་འདྲ་བྱེད་གི་མི་འདུག་བ། ད་དེ་ང་ཚོ་ཅིག་བདེ་ཐང་སྐོར་ནས་དེ་ཅིག་བླང་དོར་གི་མང་པོ་ཅིག་ཡོད་རེད། དེ་བྱེད་དགོས་གི་རེད་ཅིག་དགོས་མ་རེད་ཟེར་ཏེ་རྦད་དེ་ཁོ་རང་གི་དང་ལེན་བྱེད་ཐུབ་གི་མི་འདུག་ གཅིག་འདིར་དེ་ནས་གཉིས་ནས་ད་ང་ཡིན་ན་ཡང་དེ་སྐད་ཆ་དེ་འདྲའི་ཐེབས་ཆག་ཐེབས་ཆག་བཤད་དགའ་བོ་ཡོད་ར། ད་རྡོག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 ་འདྲ་བཤད་དགའ་བོ་ཡོད་ར། ངས་ནམ་རྒྱུན་དེ་ཟེར་གི་ཡོད། ད་ང་རང་ཚོ་དེ་སྨན་ཟེར་དེ་དུག་ནང་བཞིན་སྤང་དགོས་ཀྱི་འདུག་ཟེར། ཟ་མ་དེ་སྨན་ནང་བཞིན་བསྟེན་དགོས་ཀྱི་འདུག་ཟེར་གི་ཡོད། དེ་སྨན་མང་པོ་ཅིག་ཡང་དེ་གོ་བ་དེ་ལེན་ཐུབ་མི་འདུག་ཅང་དེ་ཚོ་དེ་ང་རང་ཚོ་ཡང་སྤྱི་ཚོགས་ནང་ནས་སྨན་གང་བྱུང་མང་བྱུང་ཟ་གི་འདུག་བ། ད་ཆམ་པ་སླེབས་ཚེ་ནང་འོང་དུས་ཙམ་པ་ལ་སྨན་དེ་ཁོ་རང་གི་ཆི་ཡིན་ན་མ་ཡིན་ཕྱི་ལོགས་དེ་ཡི་གེ་ཡང་མ་ཤེས་ན་ད་འདི་སྨན་ཅིག་རེད་ཕན་འགྲོ་གི་རེད་བསམ་པ་འདྲ་བོ་ཅིག་སླེབས་ཚེ་སྦྲུམ་སྨན་ནང་བཞིན་གྱི་ཟས། ཨ་ནི་སྨན་དེ་ནམ་རྒྱུན་ནས་ཅིག་བསྟེན་ཡ་འདྲ་པོ་དེ་འདྲ་ཞེ་པོ་ཅིག་ཡོང་གི་འདུག་དེ་ཡིན་དུས་ངས་སྨན་དེ་དུག་ནང་བཞིན་སྤང་དགོས་པ་རེད་མ་གཏོགས་དེ་ཞོར་ཆེན་ཞེ་པོ་ཡོང་གི་འདུག་བ། ཡང་སྨན་ཅིག་ཡང་ཞོར་ཆེན་ཕོ་ཁ་ལ་གནོད་ཡ་འདྲ་པོ་སྐབས་ཐོག་སྐབས་ཐོག་ཅིག་མགོ་གཟེར་རེ་ཕན་ན་ཡང་ཡང་ལུས་པོ་མང་པོ་ལ་གནོད་ཡ་འདྲ་པོ་དེ། གཅིག་དེ་བསམ་གི་ཡོད། གཉིས་ནས་དེ་ང་རང་ཚོ་ཟས་རིགས་ཟེར་མཁན་དེ་གང་བྱུང་བྱུང་དེ་ཟ་མི་འདུག་བསམ་གི་ཡོད། ཁོ་རང་གི་ཚད་ཅིག་ཡོད་རེད་བ། དཔེ་ཞིག་དང་གི་ཁོ་རང་གི་འཕྲོད་མི་འཕྲོད་གི་དེ་ཡིན་དུས། ད་ང་ཚོ་རོང་འབྲོག་མང་ཚོགས་ལ་དེ་འདྲའི་གི་དངོས་གནས་ཅིག་སྐད་ཆ་འདྲ་ར་ངས་དེ་ཤེས་གི་ཡོད་དེ་ཡང་དེ་གོ་བརྡ་དེ་འཕྲོད་གི་མི་འདུག་དེ་ནི་ད་ལྟ་གི་གནད་དོན་དེ་ཡིན། སྐད་ཆ་ཡང་རྡོག་རྡོག་དེ། ད་མི་མང་པོ་ཅིག་གི་བདེ་ཐང་དེ་དང་ལེན་བྱེད་ཐུབ་གི་མི་འདུག་སྐྱེ་བ་སྔོན་མའི་གི་ལས་རེད། ང་རང་ག་རེ་ཅིག་བསགས་པ་ཡིན་ན་ད་ཞེ་པོ་ཅིག་བྱེད་ཡ་ཡོད་མ་རེད་ཟེར་འདྲ་པོ་དེ་གི་འགལ་ཟླ་ཞེ་པོ་ཡོང་གི་འདུག་དེ་ནས་ང་རང་ཚོ་ལས་འབྲས་ལ་ཡིད་ཆེས་དྲགས་ཀྱི། སྨན་ཁང་ལ་འགྲོ་ན་ཡང་མོ་རྒྱབ་རྩིས་རྒྱབ། སྐོར་ར་ཞེ་པོ་ཅིག་བྱས་མ་གཏོགས། ཐད་ཀར་ཐད་ཀར་གི་ད་ན་བ་དང་ལམ་སང་སྨན་ཁང་ལ་འགྱོ་གི་གོམས་གཤིས་མི་འདུག་ན་ན་ལམ་སང་དགོན་པ་ན་ཕྱིན། བླ་མ་ལ་ཕྱིན། ང་ཚོ་གི་ནད་པ་དེ་ག་འདྲ་ཆགས་ས་རེད། མོ་རྒྱབ་རྩིས་རྒྱབ། ཨ་ནི་དེ་བྱེད་གི་འདུག་དེ་ཚོ་ད་དེ་ཚོ་སྐོར་ལ་ཁྱེད་རང་གི་ཡང་སྨན་པ་དང་འབྲེལ་སྐོར་ནས་ཅིག་གསུངས་རོགས་གནང་། རེད་རེད་རེད། དངོས་གནས་ བཀའ་དྲིན་ཆེ། ཧ་ལས་པ་དེ་གནད་དུ་འཁེལ་བའི་དྲི་བ་གལ་ཆེན་པོ་རེད། ཨ་ནི་མང་ཚོགས་ཚང་མས་གོ་སོང་ན་དངོས་གནས་ཕན་ཐོགས་དྲག་པོ་ཡོད་ཀྱི་རེད། གཅིག་ཏུ་དེ་གི་ད་ནད་དེ་དེ་གི་སྐྱེ་བ་སྔོན་གི་ལས་རེད་ཟེར་སྨྲ་ན་མི་སྟོན་ནས་ཡུན་རིང་པོ་འདུག་འགྲོ་ནི་རེད། ཡིན་ནའང་ངོ་མ་དེ་གི་ན་ཟུག་ཆེན་པོ་ཟིག་གི་འཕག་འཚག་དྲང་པོ་རྒྱབ་འོང་ནས་ན་དེ་ནས་དེ་གི་ད་ལས་དེ་དེ་ན་བཞག་གི་ད་སྨན་ཁང་ན་སྟོན་ན་འགྲོ་ནི་རེད། དངོས་གནས་དྲང་ནས་གི། དེ་ནས་དེ་གི་ད་སྤྱིར་བཏང་གི་ཆོས་དེ་གི་བོད་ཟེར་བཞག་དེ་དེ་གི་ད་མགོ་ནག་མི་དེ་དེ་གི་ཆོས་གི་དེ་གི་ད་ཅིག་བསམ་བློ་ཡག་པོ་ཡོད་ས་རེད། ལས་རྒྱུ་འབྲས་ཡོད་ས་དད་པ་ཡོད་ས་གི་གྲས་རེད། དེ་ནས་ད་དང་པོ་དེ་གི་སྨན་ན་མི་སྟོན་ནས་མོ་བཏབ་པས་ད་དེ་ནས་དེ་གི་འདུག་གི་དེ་མང་པོ་ཡོད་རེད། དེ་ནས་འདིའི་ཐོག་གི་གནད་དོན་ཆི་ཟིག་བྱུང་ག་གི་བཟླས་སོང་ནས་ན། བོད་ཁུལ་གི་དེ་གི་མོ་བ་ཆ་ག་ང་དེ་གི་ཁས་ལེན་ཡོད། ཁོ་ཆ་ཡིད་ཆེས་ཡང་ཡོད། ཡིན་ནའང་དེ་གི་ད་མོ་བ་ལ་ལ་ཟིག་གི་སྨན་ཁང་དེ་གི་ད་གཅིག་རེ་གཉིས་རེ་གི་མྱིང་མ་གཏོགས་མི་ཤེས་གི། དཔེ་བཞག་ན་དཔའ་ཤོད་ཟེར་གྱི་འདྲ་མྱིང་མི་ཤེས་གི་རེད། མ་ཤེས་སོང་དུས་ད་མོ་བཏབ་དེ་གང་སོང་ན་ཡག་གི་ཟེར་ཏེ་དཔའ་ཤོད་ནང་ཡག་གི། དཔའ་ཤོད་ནང་ཡག་གི། དཔའ་ཤོད་ནང་ཡག་གི་ཟེར་འགྱོ་ནི་རེད། ཡང་ནད་ལ་ལ་ཟིག་ད་དེ་གི་ངེས་པར་དུ་དཔའ་ཤོད་ནང་དཀའ་ལས་མང་པོ་བརྒྱབ། འགྲོ་སོང་མང་པོ་བརྒྱབ། འཕྲང་མང་པོ་བསྒྲིགས་ཡིན། དུས་ཚོད་མང་པོ་བརླག་དགོས་དོན་མེད་ཁ་རེད། གཞན་པ་གི་དེ་གི་སྨན་ཁང་ཆེ་བ་གི་ཡོད་ཁ་རེད། འདིའི་ཐོག་ནས་དེ་གི་ད་ཅིག་ཨ་ཆེ་མོ་ཟིག་བཏབ་བཞག་ནས་ན་དེ་གི་མོ་ཆི་རེ་འདེབས་དགོས་ཟེར་སོང་ནས་ན། ཁྱེད་རང་འགྱོ་བསམ་ས་གི་སྨན་ཁང་ཆ་གི་མྱིང་དེ་དང་པོ་ཡར་བཤད་དགོས་གི། ཞིང་ཆེན་སྨན་ཁང་། དཔའ་ཤོད། གྲོང་རྡལ་སྨན་ཁང་ཆེན་མོ། དམག་གི་སྨན་ཁང་ཟེར་གང་སོང་ན་དགའ་གི་ཟེར་ན་དེ་ཁོ་མོ་བཏབ་ནས་ན་དེ་གི་གཅིག་བཤད་གཏོང་ནི་རེད་མ་གཏོགས། ང་སྨན་ཁང་ན་རྒྱ་ནག་འགྱོ་དགོས་ད་གི་ན་སོང་ན་དགའ་ཟེར་ཏེ་མྱིང་གཅིག་གི་མ་ཤེས་ཏེ་ཨོ་དཔའ་ཤོད་ན་སོང་ཟེར་འགྱོ། དངོས་གནས་དྲང་ནས་གི་འདི་རྒྱུན་གཏན་གི་འཚོ་བའི་ཁྲོད་ནས་ང་ཡང་དེ་གི་འཕྲད་མང་པོ་འཕྲད་མྱོང་ཡོད། འདིའི་ཐོག་ནས་དེ་གི་ད་གཅིག་རེད། དེ་གི་མོ་བཏབ་དགོས་ནས་ན་བཏབ་སྐྱེ་བོ་ཐབས་ཤེས་ཡ་བསྟེན་དགོས་གི་རེད། ཁྱོད་འགྱོ་བསམ་ས་གི་སྨན་ཁང་ཆ་གི་མྱིང་ཡར་ར་ཟེར་དགོས། ཡར་ར་ཟེར་ང་གང་སོང་ན་དགའ་གི་ཟེར་དེ་དྲིས་ན་དགའ་གི་མ་གཏོགས། ཨ་ཆ་བོད་གི་དེ་གི་ད་བླ་མ་ཡག་པོ་ཡིན་སོང་དེ་མང་ཆེ་བ་དེ་རྒྱ་ནག་ཡོང་ནི་མ་རེད། དེ་གི་དབེན་པའི་རི་ཁྲོད་འགྲིམ་མི་འདུག་གོ་འདི་རེད་བ། ཨ་ན་དེ་རྒྱུ་རྐྱེན་གི་དེ་གི་མང་བོ་ཟིག་མ་ཤེས་ན་ཁག་ཡང་མེད་གི་རེད། དེ་སྣ་ཁ་གཅིག་ཡིན། སྣ་ཁ་གཉིས་པ་ད་དེ་གི་ད་སྨན་ན་དེ་གི་སྟོན་དང་མི་སྟོན་ཟེར་མོ་བཏབ་འགྱོ་གི། སྔན་ཆད་དེ་འདྲ་ནད་པ་ཟིག་ཡོད་ནི་རེད། དཔའ་ཤོད་ནང་གི་ད་གཤག་བཅོས་བྱེད་ཀྱི་ཡོད་གི། ཁོང་གི་སྐྱོབ་ཐུབ་གི་ཟེར་གྱི་མོ་བཏབ་བས་ད་སྨན་ན་མ་སྟོན་ན་ཡག་གི་ཟེར་ཡར་ཁྲིད་དེ་སོང་ལམ་ནང་ནས་ཤི་སོང་ནི་དེ་མོ་ཡང་ཐུག་མྱོང་ཡོད། དེ་ནས་དེ་གི་ད་ཨ་ཆ་སྤྱིར་བཏང་གི་དེ་གི་སྐུ་རིམ་སྒྲུབ་ཀྱི་ཆོས་སྒྲུབ་ཀྱི་དེ་གི་དེ་ཡག་པོ་རེད། ཡིན་ནའང་དེ་གི་ད་སྨན་ན་ངེས་པར་དུ་སྟོན་དགོས་གི། སྨན་ན་སྟོན་རྒྱུ་གི་ཐོག་ནས་དེ་ནས་དེ་གི་ད་སྨན་དང་སྐུ་རིམ་གཉིས་ཀ་ལྷན་ན་བསྡོངས་ནས་ན་གཅིག་ལ་གཅིག་བརྟེན་གི་ཚུལ་ཡིན་ན་ཕན་ཐོགས་ཡག་པོ་ཡོད་ཀྱི་རེད་བསམ་རྒྱུ་ཡིད་ཆེས་ཡོད། མི་ཚེ་ཡང་དེ་གི་ཆོས་སྒྲུབ་ན་ཡང་ནུས་པ་མེད་གི་ཟེར་ནི་མིན་གོ། དངོས་གནས་དྲང་ནས་ཡོད་རེད། ཨེ་རེད། ང་ཆོས་ལ་དད་པ་ཡོད། དེའི་རྒྱུ་རྐྱེན་གི་དེ་གི་ད་སྨན་དང་ཆོས་དེ་ཆ་ག་དེ་གི་ལྷན་ན་གཅིག་ལ་གཅིག་བརྟེན་གི་ཚུལ་གང་གནས་ཐུབ་ནས་ན་ཕན་ཐོགས་ཡག་པོ་ཡོད་ཀྱི་རེད་བསམ་གི་མ་གཏོགས། སྨན་ན་སྟོན་དང་མི་སྟོན་ཟེར་མོ་འདེབས་ཀྱི་ད། དེ་ནས་དེ་གི་ད་སྨན་ཁང་དེ་གི་མང་བོ་ཟིག་གི་མྱིང་མ་ཤེས་ནས་ན་དེ་གི་གང་སོང་ན་དགའ་གི་ཟེར་ཏེ་དེ་གི་སྨན་ཁང་གཅིག་ཤེས་བཞག་ནས་ན་དེ་གི་ད་སུམ་ཕྲག་གསུམ་མ་སོང་ཟེར་རྒྱུ་ནང་ཐང་ཨེ་རེད། དེ་རྒྱུ་རྐྱེན་གི་འདིའི་ཐོག་ནས་དེ་གི་ངས་ངེས་པར་དོན་གི་དེ་གི་ཆི་ཟེར་དགོས་འགྲོ། མོ་བ་ཡིན་ན་ཆོག་གི། ནད་པ་ཡིན་ན་ཆོག་གི། ཆེ་འདང་རྒྱག་དགོས་ས་ཟིག་ཡོད་གི་ཨེ་རེད། འོ་ཡ། དེ་སྣ་ཁ་གཅིག་ཡིན། དེ་ནས་ད་ནད་ད་དེ་གི་ཁས་མི་ལེན་རྒྱུ་གི་ཐོག་ནས་ད་ཞིག་གི་དེ་གི་དཀའ་ཁག་འགྲོ་གི་ཡོད་ནི་རེད། ཡིན་ནའང་དེ་གི་ན་མང་ཚོགས་ན་ཚོ་ཨ་ཅེ་སྐད་ཆ་བཤད་དུས་ཆི་ནས་གང་ཡིན་གི་དེ་གི་ཟིན་གི་མཐའ་འཁོར་ན་ཡོད་ནི་དེ་གི་དངོས་སུ་རིག་རྒྱུ་ནི་དཔེ་བཀོད་དེ་ད་བཤད་ན་ཡང་ཁོ་ཚོས་དེ་གི་དང་དུ་ལེན་སྐྱིད་གོ་བ་ལེན་སྐྱིད་འདྲ་ཕན་ཐོགས་ཆེན་པོ་འདྲ་ཟིག་ཡོད་གི། ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ཡ། ད་དངོས་གནས་ཡག་པོ་གསུངས་སོང་། ག་རེ་ཟེར་གང་། བསོད་ནམས་དཔལ་འདི། ཨོ་ཡ། ད་ད་ལྟ་དེ་ཚོ་འདྲ་ཡིན་ན་ང་ཚོ་འདི་ནས་ཡང་ག་རེ་རེད། འབྲོག་པ་ནང་ལོགས་ནས་ཁ་ཤས་ཀྱི་རྒྱུས་མེད་དེ་འདྲ་མང་པོ་ཅིག་འདི་ནས་མགོ་སྐོར།